ཡ་ཇུ་ལེ། དེ་ནས་ཚོགས་པ་ཡིན་ན་བཞུགས་སྡོད་མཁན་ནི་ཚོགས་མི་སེར་སྐྱ་ཕོ་མོ་རྒན་གཞོན་ཚང་མ་ལ་ཡ་ཇུ་ལེ་ནང་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་དེ་རིང་ང་ཏང་བཤད་ཅེས་སི་ཆོས་ལག་ལེན་37མའི་ནང་ནས་ང་ཏང་བུ་ཚར་མཁན་ནི་ཉི་མ་42པའི་ནང་ད་ལག་ལེན་37མ། ད་ཉི་མ་རེ་རེ་ཤོ་ལོ་ཀ་རེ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 ་བཅོས་ཏེ་ན་ཤོ་ལོ་ཀ་ཨི་ཟུག་རིམ་པ་བོ་ཚར་ཏེ་ད་དེ་རིང་ད་མཛད་བྱང་རྫོགས་པོ་ཨི་ཟུག་པའི་དུས་པོ་ཡིན་ཚུགས། ཐ་མ་བོ་དེ་ནི་ང་ཏང་བྱེད་པའང་གཞན་ལ་ཕན་པའི་དོན་དུ་ལུང་དང་རིགས་པ་སྨྲ་བའི་བཙུན་པ་ཐོགས་མེད་ཀྱི་དངུལ་ཆུ་རིན་ཆེན་ཕུག་ཏུ་བྱའོ་ཞུ་མཁན་པོ་ཡིན་ཚུགས། ད་དེ་རིང་ཚགས་པ་ང་ཏང་བདེན་པ་ཁོ་ར་བྱང་ཆུབ་སེམས་དཔའི་ཉམས་ལེན་37པའི་སྐོར་ལ་ཡ་ཉི་མ་རེ་རེ་ཤོ་ལོ་ཀ་རེ་རེ་ཨི་ཟུག་སྐྱོད་དུ་ནོ། དེ་ནས་ངས་ཚང་མས་དོ་སྣང་མཛད་དེ་གསན་བསམ་མཛད་ཅེས་པོ་ངས་སྙིང་ཁུང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་ཅེས་ཡིན། དེ་ང་རང་ཕྱོགས་ནས་ཡང་སྐལ་བ་བཟང་པོ་ཡིན། བདེན་པ་ཁོ་རང་མི་མང་མི་ཉུང་བ་ཅིག་གི་ཕི་ཡ་བདེན་པ་ཁོ་རང་ཨི་ཟུག་བྱང་ཆུབ་སེམས་དཔའི་ཉམས་ལེན་ཀུན་ཙ་པིག་ཞིག་ཞུ་ཅེས་པོ་ང་རང་ཕྱོགས་ནས་དཔེ་སྐལ་བ་བཟང་པོ་ཡིན། བདེན་པ་ཁོ་རང་ང་ཏང་ཚང་མ་ཨི་ཟུག་ཨི་ཙོགས་སི་ཆོས་གུན་ན་ཡ་གསན་བསམ་བཅོ་ཅེས་སི་སྐལ་བ་ཐོབ་ཅེས་པོའང་བདེན་པ་ཁོ་རང་བསོད་བདེ་ཡིན་ནོག་བསོད་ནམས་ཅན་ཡིན་ནོག་དེ་ད་དེ་ཡིའོ་དེ་ནས་ཅིག་ཉན་ཉན་ན་གཅིག་པོ་མ་ན་ལ་དེ་ཉི་མ་ཉི་མའི་ལག་ལེན་ན་ཁྱོང་དགོས་ཤེས་པོ་མ་ནི་ཁག་ཅན་ཡིན་ནོག་དེ་ཐེངས་མ་གཅིག་མ་ན་ལ་ཡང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 ་ཉན་ཏེ་ཅིག་རང་རང་བདེན་པ་ཁོ་ར་ཅིག་སེམས་མ་འཇགས་བཅུག་སྟེ་སེམས་མི་ནང་ཐིམ་བཅུག་སྟེ་ཐིམ་བཅུག་སྟེ་སེམས་མི་ནང་ཞེན་བཅུག་སྟེ་བཅུག་དགོས་ཤེས་པོ་མ་ནི་ཁོ་རང་ཁག་ཅན་ཡིན་ཀྱག་ཅེས་ཞུ་ན་བདེན་པ་ཁོ་རང་ཨི་ཙོགས་སི་ཉམས་ལེན་ཀུན་ང་ཏང་ཉམས་ལེན་བཅོ་ཅེས་པོ་ཁོ་རང་ཅིག་མིའི་སྐྱེ་བ་སྟོང་མང་པོ་ནན་ན་ཡང་ཨི་ཙོགས་སི་ཉམས་ལེན་བཅོ་ཅེས་སི་སྐལ་པ་བོ་དཔེ་ཁོ་རང་ཉུན་ན་ཉུན་ཅིག་མ་ནི་ཐོབ་ཅེས་མ་ནི་དཀགས་པོ་ཞིག་ནོག་སྐྱོད་པ་སང་ཨི་ཟུག་དུས་སྐབས་བཟང་པོ་ཐོབ་པ་ན་མཉམ་དེ་ཟུག་དུས་སྐབས་བཟང་པོ་ཐོབ། དེ་ནི་ཨི་ཙོགས་སི་ཆོས་ཀུན་ང་ཏང་ཅིག་གསན་བསམ་བཅོ་ཅེས་སི་གོ་སྐབས་ཐོབ་པ་ན་མཉམ་པོ་ད་ཉམས་ལེན་ན་མ་ཁྱོང་ན་མ་ནི་ཕངས་པ་ཡིན་ནོག་སྐྱོད་པ་སང་ཚང་མས་ཅིག་བདེན་པ་ཁོ་རང་ཉམས་ལེན་ན་ཁྱོང་ཅེས་སི་ངའི་རེ་བ་ཡིན། ངའི་སྨོན་ལམ་ཡིན། ངའི་ཞུ་བ་ཡིན། ད་དེ་རིང་ང་ཏང་ཨི་ཡོག་གོ་ད་ཚིག་པོ་ཧ་ལ་གཅིག་པོ་ད་ཙ་པིག་ཞིག་ལུས་སུ་ཡོད་མཁན་དེ་གཅིག་པོ་མ་ན་ལ་ད་མཛད་བྱང་མོས་པ་ཞུ་མཁན་པོ་དེ་གཅིག་པོ་མ་ན་ལ་ང་ཏང་ཁ་ཐོག་ནས་མདོར་བསྡུས་ཤིག་བཅོས་ཏེ་ད་ང་ཟུར་ལ་ཡ་འབྲེལ་བ་བཅོས་ཏེ་ད་བསླབ་བྱ་ཞིག་གི་ཟུག་ཞིག་བཅོ་ཐུབ་ན་རྒྱལ་ལ་འདུག་ད་དེ་རིང་ཐ་མ་བོ་ཡིན་ནོག་ཟེར་ཏེ་ང་ཞུ་མཁན་འགྲིག་ཡོངས། ད་དམིགས་བསལ་གྱི་ལག་ལེན་37མ་ཨི་ལག་ལེན་37ནས་བཟུང་ཐལ་ཏེ་ཅིག་ཅི་བསླབ་བྱ་རྒྱབ་སང་བསམ་ཅེས་ཤིག་རག་ཁོ་ན། དེ་སང་ལག་ལེན་37པ་བུ་ཚར་མཁན་པོ་དེ་ཞིག་གསལ་པོ་ཞིག་ཆ་ན་ཡང་དྲན་སྐུལ་ཞིག་ཙོགས་ཤིག་ཡང་ཁ་ཐོག་ནས་ངས་མདོར་བསྡུས་ཤིག་བཅོས་སེ་ད་དེ་རིང་དུས་ཉུང་ཅིག་གི་ན་ལག་ལེན་37མ་བོ་མདོར་བསྡུས་ཤིག་བཅོས་སེ་ཙ་པིག་ཞིག་ཆ་ཉན་ན་བསམ་པའི་རེ་བ་ཞིག་བཅོས་ཏེ་དེ་ལྟོས་མཉམ་པོ་ཁ་ཐོག་ནས་ཧྲིབ་ཅིག་ཆ་ན་དེའུ་རྒྱལ་མི་རྒྱལ་ལ་ཕན་ཐོགས་པོ་ཆེ་མི་ཡོང་བ་ཨེ་བསམ་ཧ་ལ་ལེ། དེ་ནས་ད་འདི་རེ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 ་ཆུ་ཚོད་ང་དང་ང་ལ་སོང་སོང་ནོག་ད་དེ་རིང་ཁ་གྲངས་ཁ་ཐོག་ཞིག་ནས་ཆ་ན་མདོར་བསྡུས་ཤིག་བཅོས་ཏེ་ཚིག་ཁོ་རང་ནང་འབྲེལ་ཏེ་ཆ་ནང་འགྲིག་ཅིག་ཙོགས་ཤིག་འདུག་བ་ལེ། ཨ་ནི་ཕྱི་ལོགས་ཞུས་ན་ད་ཁ་ཐོག་པོ་དང་པོ་མཆོད་བརྗོད་པོ་ཧ་ལ་ན་མོ་ལོ་ཀེ་ཤྭ་ར་ཡ་ཞུས་ད་མཆོད་བརྗོད་མདོར་བསྡུས་པོ་ཧ། ན་མོ་ཟེར་མཁན་པོ་ཕྱག་འཚལ་ལོ་སོང་ལོ་ཀེ་ཤྭ་ར་ཡ་ཞུ་མཁན་པོ་ཨ་ནི། ལོ་ཀེ་ཟེར་མཁན་པོ་འཇིག་རྟེན། ཤྭ་ར་ཡ་ཟེར་མཁན་པོ་དབང་ཕྱུག་འཇིག་རྟེན་དབང་ཕྱུག་ཏོག་ཏོ་བཤད་ན་འཕགས་པ་སྤྱན་རས་གཟིགས་ལ་ཡ་ཕྱག་འཚལ་ལོ་ཟེར་སོང་ཧ་ལ་ལེ། ད་ཕྱག་འཚལ་ལོ་ཟེར་མཁན་པོ་ཉི་དང་ནས་ཞུ་བ་ཙོགས་ལ་ཡ་ཉེ་རང་ཡོན་ཏན་ཉེ་རང་ཕྱག་ག་བསྣམས་ཡོད་མཁན་ནི་ཡོན་ཏན་པོ་ང་ཐོབ་ཅེས་སི་འདོད་པ་ར་འཕགས་པ་སྤྱན་རས་གཟིགས་མཁྱེན་ཟེར་མཁན་ཙོགས་སོང་དོ་ནོག་ལེ། འདུག་བ། དེ་ནས་དེ་ཡོག་པོ་དེ་ནས་ང་དང་ཡང་གང་གིས་ཆོས་ཀུན་འགྲོ་འོང་མི་མཛད་ཀྱང་། འགྲོ་བའི་དོན་ལ་རྩེ་གཅིག་བརྩོན་མཛད་པའི། བླ་མ་མཆོག་དང་སྤྱན་རས་གཟིགས་ཀུན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ་ཟེར་རིན་ཅིག་གི་ཨ་ནི་བརྩེ་བ་སྙིང་རྗེ་ཆེན་པོ་དང་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་ཀ་ཡོད་རྒྱུད་ལ་མངའ་བའི་དེ་ཡོན་ཏན་གཉིས་ཀ་ཡོད་མཁན་ནི་རང་རང་བླ་མ་ནང་སྤྱན་རས་གཟིགས་ཀུན་ལ་ཡང་དུས་རྟག་ཏུ་དེ་ནི་ལུས་ངག་ཡིད་གསུམ་མའི་གུས་པའི་སྒོ་ནས་ཕྱག་ཕུལ་ལ་ཞུ་མཁན་པོ་སོང་བ་ལེ། དེ་ནི་ད་གཉིས་པ་དེ་ཡོག་པོ་བརྩམ་པར་དམ་བཅའ་ད་ནི་ཨི་ཟུག་ཀི་ཏབ་ཅིག་བརྩམ་ཅེས་ཡིན་ཟེར་མཁན་པོ་སོང་བ་ལེ། ཕན་བདེ་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ་དེ་ཡང་ནི། དེ་ཡི་ལག་ལེན་ཤེས་ལ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་ཤེས་པར་བྱ་ཟེར་ཅིག་གི་ཕན་པ་དང་བདེ་བའི་འདུག་བ་ལེ། གནས་སྐབས་པའི་ཕན་ཐོགས་དང་མཐར་ཐུག་གི་བདེ་བ་ཚང་མའི་འབྱུང་གནས་འབྱུང་ས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཀུན་ག་ནས་འབྱུང་བ་ཐོབ་པ་ཀྱག་ཞུ་ན་དམ་ཆོས་ དམ་པའི་ཆོས་ཉམས་ལེན་བཅོས་ཏེ་ཐོབ་པ་ཀྱག་ཟེར་ཏེ་དམ་ཆོས་ཆོས་ལས་བྱུང་སྟེ། དེ་དམ་པའི་ཆོས་ཉམས་ལེན་བཅོ་ཅེས་པོ་ཡང་དེ་དམ་པའི་དེ་ཉམས་ལེན་ཀུན་ཤེས་དགོས་ས་ལ་རག་ལས་ས་ཀྱག་ཟེར་ཏེ། དེ་ཉམས་ལེན་ཀུན་ཤེས་དགོས་ཤེས་ས་རག་ལས་པ་སང་དེ་དེ་རིང་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་ཀུན་ནི་ཉམས་ལེན་ནི་སྐོར་ལ་བཤད་ཅེས་ཡིན་ཟེར་མཁན་པོ་ནོག་ལེ། སོང་ང་། ད་དེ་ཡོག་པ་དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་འདོད་དེར། བདག་གཞན་འཁོར་བའི་མཚོ་ལས་བསྒྲལ་བྱའི་ཕྱིར། ཉིན་དང་མཚན་དུ་གཡེལ་བ་མེད་པར། ཉིན་མཚན་སྒོམ་པ་རྒྱལ་སྲས་ལག་ལེན་ཡིན་ཟེར་མཁན་པོ། དེ་ནི་ད་དལ་འབྱོར་རྙེད་དཀའ་བ་ཟེར་ཏེ་དེ་ནི་དལ་བ་བརྒྱད་དང་བྲལ་ཏེ་འབྱོར་བ་བཅུ་ཚང་མ་ཞིག་ཐོབ་སྐ་ནས། ང་དང་ཡི་མི་ལུས་རིན་པོ་ཆེའོ་ང་དང་ཆུ་ཀིས་ཏི་ཆེན་མོ་ཞིག་ཙོགས་ཤིག་ཡིན་ནོག་ཞུས་ཏེ་ནོག་ལེ། ཀ་བོ་མ་ཐོབ་ཅེས་ལ་མ་ནི་དཀགས་པོ་ཡིན་ཀྱང་ཡིན་ན་ཡང་ད་ཨི་ཟུག་དེ་རིང་དག་ས་ང་དང་ཨི་ཟུག་ཆུ་ཀིས་ཏི་ཙོགས་དེ་ཟུག་འཁོར་བའི་མཚོ་ནས་ཐར་བཅུག་ཅེས་སེ་ཨི་མི་ལུས་རིན་པོ་ཆེ་ཀ་བོ་ཆུ་ཀིས་ཏི་ཙོགས་ཤིག་ཡིན། འཁོར་བའི་མཚོ་ནས་ཐར་ཅེས་སེ། དེ་ཟུག་ཞིག་ཐོབ་ས་ནས་དེ་ནས་དཔེ་ཁོ་རང་རང་གཞན་རང་གཅིག་པོ་མ་ནི་ལ་རང་གཞན་ཚང་མ་ཨི་འཁོར་བའི་མཚོ་ནས་ཐར་ཅེས་སེ་ཕི་ཡ། དེ་ནས་དུས་ཉི་མ་གཅིག་པོ་མ་ནི་ལ་དེ་ནས་མཚན་གཅིག་པོ་མ་ནི་ལ་ཉིན་དང་མཚན་མ་ནི་ཁྱད་པར་མ་ནི་མེད་ད་ལ་ཡ། དེ་ནས་སངས་རྒྱས་སི་ཆོས་ལ་ཡ་ཐོས་པ་མཛད་ཅེས། བླ་མ་དགེ་བའི་བཤེས་གཉེན་ནི་ཀ་ནས་ཉན་ཅེས་ཟེར་ན་ར་རང་རང་ཉམས་ལེན་མཛད་ཅེས་ཟེར་ན་ར་དེ་ཟུག་ཐོས་པ་བསམ་པ་སྒོམ་པ་མཛད་ཅེས་པོ། དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་ཀུན་ནི་ཉམས་ལེན་དེ་ཟུག་མཛད་ད་ནོག་དེ་ཉིན་ཞག་དེ་ཟུག་མཛད་ཟེར་མཁན་པོ་ཉམས་ལེན་དང་པོ་སོང་བ་ལེ། ལག་ལེན་དང་པོ་སོང་དལ་འབྱོར་རྙེད་དཀའ་བ་ཟེར། དེ་ནས་ཡུལ་ངན་པ་སྤོང་བ་ཟེར་མཁན་དེ་ད་གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། བླང་དོར་བརྗེད་པས་གཏི་མུག་མུན་ནག་བཞིན། ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར་མཁན་པོ། ང་དང་ཡིན། ཀ་ཡུལ་བ་ཀ་མི་བ་ཀ་ས་ཆ་བ་ང་དང་ལ་དེ་ཡི་ཟུག་པོ་མ་ཡོད། འདོད་ཆགས་ཞེ་སྡང་གཏི་མུག་ཀུན་མ་སྐྱེད། ད་དཔེར་ན་རང་རང་སྐྱེ་ས་ཡུལ་ཡིན་ནའང་འདྲ་ཕ་མ་ཡུལ་ཡི་ཟུག་ཡིན་ནའང་འདྲ་དེ་ཟུག་ཀུན་ནས་གལ་ཏེ་འདོད་ཆགས་ཞེ་སྡང་གཏི་མུག་པོ་མང་པོ་སྐྱེད་ན། དེ་དེ་བས་ནང་ཚ་ཕིག་ཞིག་ད་ལས་དང་པོ་བ་ཡིན་ན་དེ་བས་ན་ཁ་བྲལ་ཏེ་སྐྱོད་དགོས་ས་ནོག་ཟེར་ཏེ། དེ་ལས་དང་པོ་བ་མན་ན་དེ་ནས་ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་བ་ཚ་ཕིག་ཞིག་ཅིག་མགོ་མནན་ཉན་ན། དེ་ནས་མཉམ་པོ་བཞུགས་ནའང་ཅང་མེད་ཀྱག་ཡིན་ནའང་དེ་དེ་འོ་ན་དེ་དེ་གོ་ནས་བཞག་སྟེ་འདོད་ཆགས་ཞེ་སྡང་གཏི་མུག་པོ་སྐྱེ་བཅུག་པ་མ་མཛད་ཟེར་ཏེ་དེ་ཉམས་ལེན་པོ་དེའོ་བྱང་ཆུབ་སེམས་དཔའ་གོ་ནས་ཉམས་ལེན་དེ་ཚོ་མཛད་ད་ཀྱག་དེ་ཉིན་ཞག་ཉམས་ལེན་དེ་ཚོ་མཛད་ཟེར་མཁན་པོ་ཞུས་ཏེ་ནོག་ལེ། དེའོ་ཀ་བོ་ཁྱེད་དེ་ན་ཡུལ་ངན་པ་སྤོང་བ། ད་དབེན་གནས་དེ་ད་ཡུལ་ངན་པ་སྤངས་ཏེ་ང་དང་འདོད་ཆགས་ཞེ་སྡང་གཏི་མུག་སྐྱེ་ས་ཡུལ་པོ་སྤངས་ཏེ་ཨ་ཟ་མ་པེད་ཁོ་རང་རང་རང་དབེན་པའི་གནས་བསྟེན་ཚུལ་ཟེར་མཁན་པོ་ཡིན་ཚུགས་ལེ། ད་དབེན་པའི་གནས་བསྟེན་ཚུལ་ཟེར་དབེན་པ་ཟེར་ན་འབྲོག་དགོན་པ་འདུག་ག་ལེ། ད་མི་མང་མང་པོ་འདུག་ས་དང་རང་རང་པའི་ཡང་ཅིག་ཆགས་ཞེན་མང་པོ་ཡོད་ས་དེ་ཡུལ་ནང་སོ་ད་སོ་སོ་རེ་བཅོས་སུ་བཞུགས་དགོས་ས་ནོག་ཟེར། ད་དེ་ནང་ནས་ཡང་ཙ་པིག་ཞིག་ལོ་ད་ཅིག་ཡུལ་ལས་ཀ་ཟུག་ཞིག་ནང་རི་ཊ་ཡར་ཆ་ན་ཡང་ལས་ཟ་ནས་ནང་ཡུལ་གཞན་མ་ཞིག་ག་སླེབས་ན་ཡང་ན་ནང་བཞུགས་ནས་ཡང་དུས་ཙ་པིག་ཞིག་ཕིངས་སེ་སོ་སོ་རེ་བཞུགས་ཏེ་ཉམས་ལེན་པོ་ཉི་མ་གཅིག་ན་དུས་ཆུན་ཅིག་མ་ནས་ཕིང་མ་ཐུབ་ན་དེ་དུས་པོ་ཕིངས་སེ་ཉམས་ལེན་མཛད་དགོས་ཟེར་མ་ནས་ཁག་ཅན་ཡིན་ཀྱག་ལེ། ད་དེ་རིང་དོན་དག་རྡོག་རྡོག་པོ་དེའོ་ཞུས་ཏེ་ནོག་ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། འདུག་ག་ལེ། འོ་དེ་རེད། རྣམ་གཡེང་མེད་པའི་དགེ་སྦྱོར་ངང་གིས་འཕེལ། ནི་རིག་པ་དྭངས་པའི་ཆོས་ལ་ངེས་ཤེས་སྐྱེ་ཟེར་ཏེ། འདུག་ག་ལེ། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཟེར་ཏེ། དེ་གནས་དབེན་པ་བསྟེན་དགོས་ས་ནོག་ཟེར་ཏེ། དབེན་པ་ཟེར་ན་མི་བུ་མང་པོ་མེད་མཁན་རང་འདོད་ཆགས་ཞེ་སྡང་གཏི་མུག་སྐྱེ་ས་དེ་ཟུག་མི་བུ་མ་ནི་མང་པོ་མེད་ས་དེ་ཟུག་གནས་ས་ཞིག་ག་སྐྱོད་དེ་ཉམས་ལེན་མཛད་དགོས་ས་ནོག་ཟེར་མཁན་པོ་ནོག་ལེ། ད་དེའོ་ཉམས་ལེན་པོ་མཛད་ན་ཅི་ཆ་ཀྱག་ཟེར་ན་ང་དང་ཨི་ཚིག་གསུམ་པའི་ནི། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་འཕེལ་ལ་ཀྱག་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་འཕེལ་ལ་ཀྱག་བསླབ་པ་ཤེས་རབ་ཀྱི་བསླབ་པ་འཕེལ་ལ་ཀྱག་ཟེར་མཁན་པོ་ཞུས་ཏེ་ནོག་ལེ། དེ་འདི་ཚིག་དང་པོ་ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ་ཟེར་མཁན་པོ་ད་ཡུལ་ངན་པ་རང་རང་འདོད་ཆགས་ཞེ་སྡང་གཏི་མུག་ཀུན་སྐྱེ་ས་དེ་ཡུལ་ཀུན་ནང་སོ་སོ་འདུག་ན་ཉོན་མོངས་ཀུན་རིམ་གྱིས་འགྲིབ་སྟེ་དེ་ནི་ང་དང་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ཉམས་ལེན་རྒྱལ་ལ་ཆོས་ཅིག་ཆ་ནོག་ཟེར་ཏེ། རྣམ་གཡེང་ཟེར་ད་འཇིག་རྟེན་ནི་བྱ་བ་མང་པོ་ཞིག་ག་རྣམ་གཡེང་པོ་ཉུང་ཆ་ནོག་ད་ཕ་ཡུལ་གུན་ལ་མ་རང་རང་ནང་དེ་ཟུག་མ་འདུག་ན་ཕ་མ་ནང་མཉམ་པོ་རང་རང་ཕྲུ་གུ་མཉམ་པོ་དེ་ཟུག་མ་བཞུགས་ན་དེ་ནི་རྣམ་གཡེང་པོ་མེད་མཁན་ཆ་ནོག་ད་འཇིག་རྟེན་ནི་བྱ་བ་མགོ་འཁོར་ཅེས་པོ་མེད་མཁན་ཆ་ནོག་ཆ་ན་མཉམ་པོ་དེ་ནི་ང་ད་དགེ་བ་དགེ་སྦྱོར་པོ་རང་བཞིན་ནས་ངང་གིས་འཕེལ་ལ་ནོག་དགེ་བ་དགེ་སྦྱོར་ལ་ཡ་ཅིག་དོ་སྣང་མཛད་དེ་དེ་བ་པའི་ཅིག་སེམས་མ་ཡེངས་ང་ཏིང་ངེ་འཛིན་པོ་ངང་གིས་འཕེལ་ལ་ནོག་ཟེར་མཁན་པོ་ནོག་ལེ། རིག་པ་དྭངས་པའི་ཆོས་ལ་ངེས་ཤེས་སྐྱེ་ཟེར་ན། རིག་པ་ལ་ད་ལྟ་པེད་ཁོ་རང་ཨ་ཟུག་མན་པ་སང་གནས་དབེན་པ་ཞིག་ག་བསྟེན་ཙ་ནས་དེ་ནས་རིག་པའང་དྭངས་པ་ཡོངས་སུ་དང་ཆོས་ལ་ངེས་ཤེས་སྐྱེ་བའི་ཤེས་རབ་ཀྱི་ཆར་གཏོགས་ཁོ་ན་ཡར་རྒྱས་ཆ་ནོག་དེ་བས་དབེན་པ་བསྟེན་པ་རྒྱལ་སྲས་བྱང་ཆུབ་སེམས་དཔའ་ཁོ་ནས་ཉམས་ལེན་དེ་ཟུག་མཛད་ད་ཡག་ཉམས་ཉེ་ཞའང་ཉམས་ལེན་དེ་ཟུག་མཛད་ཟེར་མཁན་པོ་ཞུས་ཏེ་ནོག་ལེ། སོང་ལེ། དེ་དེའི་སྟེང་ནས་ཅི་ལོ་ཞུ་ན་དེ་ནི་མི་རྟག་དྲན་པ་ཟེར་ཏེ་དེ་ནི་མི་རྟག་པ་དྲན་ཅེས། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་འབྲལ། འབད་པས་བསྒྲུབས་པའི་ནོར་རྫས་ཡང་ཤུལ་དུ་ལུས། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོར་བོར། ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན་ཟེར་ཏེ། ད་ཚེ་འི་བློས་བཏང་དགོས་ས་ནོག་བློས་བཏང་དགོས་ས་ནོག་ད་ཚེ་འི་ཅིག་ཚེ་འདི་ཡིན་ན་ཚེ་དོན་དག་རྐྱང་རྐྱང་སྒྲུབ་པའི་འདུག་ཅེས་མ་ནི་ལ། ཚེ་འདི་ཅི་གཏོང་ཞིག་ཆ་ན་ང་ཚེ་འི་ཀ་ཅི་གཏོང་ཞིག་ཆ་ན་ཟེར་མཁན་པོ་མ་ནི་ལ། ད་ཚེ་འི་ཚེ་འི་ཟེར་མཁན་པོ་མ་ནི་ལ། ད་སྐྱེ་བ་རྟིང་མ་ཞིག་གི་ཕི་ཡ་འཁོར་བ་ནས་ཐར་ཅེས་སི་ཕི་ཡ་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ཕི་ཡ་དེ་ཟུག་ཞིག་གི་ཆོས་ཕི་ཡ་དེ་ཉམས་ལེན་མཛད་དགོས་ཤེས་དེ་ཟུག་ཞིག་ཆོས་བསམ་བློ་བཏང་དགོས་ཤེས་མ་ནི་ཁག་ཅན་ཡིན་ནོག་ཟེར་དོ། ཅི་ཕི་ཡ་ཡིན་ནོག་ཞུ་ན། དེ་ནི་ཡུན་རིང་འགྲོགས་པའི་མཛའ་བཤེས་ཡང་སོ་སོ་ད་ལས་འི་སྐྱེ་བའི་སྐབས་པའི་ཆགས་ཞེན་མང་པོ་ཅིག་མཛད་ཅེས་མེད་ཀྱག་འི་སྐྱེ་བའི་ཀ་ཆགས་ཏེ་འི་སྐྱེ་བའི་ཀ་ཡོད་ཀ་ནས་ང་དང་ཡུན་རིང་མཉམ་པོ་ཡོད་ཀ་ནས་དེ་ནི་ང་དང་རང་ར་ནང་མི་ཡིན་ནའང་འདྲ་མཛའ་བོ་ཡིན་ནའང་འདྲ་ངོ་ཤེས་ཡིན་ནའང་འདྲ་རང་ར་དགེ་རྒན་ཡིན་ནའང་དེ་ཚང་མ་དང་བྲལ་ཏེ་ཆ་ཅེས་ཡིན་ནོག་གསུངས་པ་དང་དེ་ཀུན་ན་ཆགས་ཏེ་བཞུགས་ཅེས་མེད་ཀྱག་ཟེར་ག་མ་ནོག་ལེ། འབད་པས་བསྒྲུབས་པའི་ནོར་རྫས་ཡང་ཤུལ་དུ་ལུས་ཟེར་ན་དེ་ཉིན་མཚན་ཉི་མའི་མཚན་ནས་ཉིད་ཉི་མའི་ཁར་རྗེ་བོ་ནང་པའི་དགྲ་ནང་དགྲ་བཅུག་སྟེ་པའི་ནོར་རྒྱུ་ནོར་ལོངས་སྤྱོད་མང་པོ་ཞིག་བསགས་ཏེ་ཡོད་དང་དེ་ཀུན་ན་ཆགས་པ་སྐྱེས་ཏེ་འདུག་ཅེས་མེད་ཀྱག་སྟེང་ནས་ཆབ་རོགས་ཚང་མ་བོར་ཏེ་ཆ་ཅེས་ཡིན་ནོག་ཟེར་ཏེ་ཉོག་ལེ། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོ་བོར་བའི་ཆུ་མཛའ་ནས་ཕར་ལ་པའི་སྐྱེས་པ་ནས་ཕར་ལ་པའི་འི་གཟུགས་པོ་ཅིག་གསོས་ཏེ་ཧ་ལ་འི་གཟུགས་པོ་གསོས་ཏེ་འི་གཟུགས་པོའི་ནང་ཁར་ཇི་ཁར་ཇི་ཆུ་ཁར་ཇི་ཆུ་མ་ནི་རྒྱུན་ཆད་མེད་ད་བླུགས་ཏེ་དེ་ཙམ་ཅིག་ཉ་ར་བཅོས་ཏེ་དེ་ཙམ་ཅིག་ཀ་དར་བཅོས་ཏེ་དེ་ཙམ་ཅིག་ཉ་ར་བཅོས་ཏེ་བོར་ཀ་ནས་དེ་གཟུགས་པོ་བའང་ང་དང་མགྲོན་ཁང་ཙོགས་ཤིག་ཡིན་ནོག་གེ་སི་ཧའུ་སི་ཙོགས་ཤིག་མགྲོན་སྒར་ཙོགས་ཤིག་ཡིན་ནོག་དེ་ནི་ང་དང་རྣམ་ཤེས་སི་མགྲོན་པོ་ཙོགས་ལ་ཡ་པའི་མགྲོན་པོ་མགྲོན་ཁང་བོར་ཏེ་ཆ་ཙོགས་ལ་ང་དང་ཤི་ས་ནས་དེ་ཟུག་གི་ཆ་ཅེས་ཡིན་ནོག་གསུངས་པ་སང་ཚེ་འི་དོན་དག་པོ་རྐྱང་ས་མིན་མ་བཞུགས་ས་ཚེ་པའི་ཁོ་རང་སྐྱེ་བ་རྟིང་མ་ནས་རྟིང་མ་སངས་རྒྱས་ཀྱི་གོ་འཕང་ཐོབ་ཅེས་སི་ཕི་ཡ་ཉམས་ལེན་པོ་མེད་ཁ་མེད་མཛད་ཅིག་ཨ་ཟེར་མཁན་པོ་ནོག་ལེ། དེ་བོ་ཅི་ལོ་ཞུ་ན་མི་རྟག་པ་དྲན་པ། ད་གྲོགས་ངན་པ་སྤང་བ་ཟེར་མཁན་པོ། དགའ་བོ་ནང་མཉམ་པོ་གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་ལ། བྱམས་དང་སྙིང་རྗེ་མེད་པར་འགྱུར་བྱེད་པའི། གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར་མཁན་པོ་ཅི་འདུག་ཞུ་ན། ཀ་མི་བོ་ནང་མཉམ་པོ་བཞུགས་ན་ཡང་ན་མཉམ་པོ་འགྲོགས་འདྲིས་བྱུང་ན། ཡང་ན་མཉམ་པོ་དུས་གཅིག་པུ་དང་ན་མཉམ་པོ་ཉེ་རང་གལ་ཏེ་འདོད་ཆགས་ཞེ་སྡང་གཏི་མུག་པོ་སྐྱེད་འདུག་བ་ལེ། དེ་ནས་མ་ཚད་ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་ལ། དེ་ནས་རང་རང་ཅིག་ཆོས་ཉམས་ལེན་བཅོ་ལ་ཡ། སངས་རྒྱས་སི་གསུང་སྡེ་སྣོད་ཀུན་ན་ཡ་ཐོས་པ་དང་བསམ་པ་དང་སྒོམ་པ་བཅོ་ཅེས་སི་ཉམས་ལེན་ཀུན་ཉམས་ཏེ་ཉུན་ཉུན་ཉུན་ཆད། དེ་ན་ཙོགས་ལ་རང་བྱམས་དང་སྙིང་རྗེ་མེད་པར་འགྱུར་བྱེད་པའི་དེ་ནི་རང་རང་སེམས་ཅན་གཞན་མའི་ཕི་ཡ་བྱམས་པ་དང་སྙིང་རྗེ་ཡོད་མཁན་པོའང་ཙ་པིག་ཞིག་སྣང་མེད་ཙོགས་ཤིག་ཤོར་ར། དེ་མི་ཀུན་དེ་ནི་ང་དང་གྲོགས་ངན་པ་ཡིན་ནོག་གསུངས་ན་དེ་ཀུན་ནང་ཐག་རིང་བཞུགས་དགོས་ས་ནོག་ཟེར་དང་དེ་ཅི་ཟེར་ན་དེ་ཀུན་ནང་ཐག་རིང་མ་བཞུགས་ན་དེ་ནི་ཉོན་མོངས་ཀྱི་དབང་དུ་སོང་སྟེ་ཡང་འཁོར་བའི་ནང་སྐྱེ་ཅེས་སི་རྒྱུ་བསགས་ཅེས་མ་ནི་འཁོར་བའི་ནང་ནས་ཐར་ཅེས་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཅེས་སི་རྒྱུ་བསགས་ཅེས་པོ་དཀགས་པོ་ནོག་གསུངས་པ་དང་དེ་ཀུན་ནང་ཐག་རིང་བཞུགས་དགོས་ས་ནོག་ཟེར་མཁན་པོ་ཡིན་ནོག་ལེ། ད་གྲོགས་ངན་པ་སྤང་བ་ཟེར་མཁན་པོའི་སྟེང་ནས་ཨེ་ནི་དེ་ནི་དགེ་བའི་བཤེས་གཉེན་བསྟེན་ཚུལ་ཟེར་མཁན་པོ་འདུག་ལེ། ད་བཤེས་གཉེན་བསྟེན་ཚུལ་ཟེར་མཁན་ན་གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བའི། བཤེས་གཉེན་དམ་པ་རང་གི་ལུས་པས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན་ཟེར་ཅིག་གང་ཞིག་བསྟེན་ན་ཟེར་ན་ཀ་བླ་མ་བོ་ཅིག་བསྟེན་ན་མཉམ་པོ་རང་རང་ནང་ཉེས་པ་ནི་འདོད་ཆགས་ཞེ་སྡང་གཏི་མུག་ཀུན་ཟད་པ་ཟེར་ན་ཉུན་འགྱུར་ར། ཡང་ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བའི་ཟེར་ན། བསླབ་པ་གསུམ་དང་བྱམས་སྙིང་རྗེ་ལ་སོགས་པའི་ཡོན་ཏན་ཀུན་དཔེར་ན་ཡར་ངོའི་ཟླ་བ་ཟེར་ན་ཚེས་གཅིག་ནས་15འི་བར་ལ་ཡ་ཆ་ག་ནས་ཟླ་བ་ཀུན་ཉི་མ་གཅིག་ག་ཆེ་ཆེ་ཆེ་ཆ་ཙོགས་ཙ་ཡ། ནང་ལོགས་ཡོན་ཏན་ཀུན་ཆེ་ཉི་མ་རེ་རེ་འཕེལ་ཏེ་འཕེལ་ཏེ་འཕེལ་ཀ་དགེ་བའི་བཤེས་གཉེན་པོ་བསྟེན་ན་མཉམ་པོ་དེ་ཚོ་གི་འཕེལ་ཏེ་འགྱུར་ར་ཟེར་དང་། དེ་ཙོགས་སེ་དགེ་བའི་བཤེས་གཉེན་པོ་རང་རང་ཨི་སྐྱེ་བ་གཅིག་པོ་མ་ནི་ལ་སྐྱེ་བ་ནས་སྐྱེ་བ་པའི་ཁོ་རང་ང་དང་མདུན་ལམ་ཅོ་ལ་ཕན་ཐོགས་ནོག་གསུངས་པ་དང་དེའོ་ང་དང་ཨི་སྐྱེ་བ་གཅིག་པོ་བ་ཕན་མ་ནི་ཕན་ཐོགས་མེད་ཀ་ནས་ཨི་གཟུགས་པོའི་ཀྱང་པའི་གཅེས་པར་ཁག་ཅན་བརྩི་དགོས་ས་ནོག་དེའོ་རྒྱལ་སྲས་བྱང་ཆུབ་སེམས་དཔའ་གོ་ནས་དེ་ཟུག་གི་ཟེར་ནོག་དེ་ཉེ་ཞའང་ཉམས་ལེན་དེ་ཟུག་གི་མཛད་དེ་དེ་ཙོགས་སེ་དགེ་བའི་བཤེས་གཉེན་པོ་མ་ནི་རྩ་ཅན་ནང་ཁག་ཅན་བརྩི་དགོས་ས་ནོག་ཟེར་མཁན་པོ་དེའོ་ཞུས་ཏེ་ནོག་ལ་དགེ་བའི་བཤེས་གཉེན་བསྟེན་ཚུལ། དེ་ལྟར་ཐ་མ་བ་སྐྱབས་སུ་འགྲོ་བ་ཟེར་མཁན་པོ་དེ་ནི་རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡིས། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས་ཟེར་ཏེ། དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན་ཟེར་ཏེ། བདེན་པ་ད་ང་དང་ཡོན་ཏན་པོ་ཚང་མ་ང་དང་ཁོ་འདི་ཡིན་ན་སྐྱེ་བའི་ཀ་སྐྱིད་པོ་དགོས་ནང་ཨི་འཁོར་བ་ནང་ནས་ཐར་དགོས་ནང་སངས་རྒྱས་སི་གོ་འཕང་ཐོབ་དགོས་ནང་ད་དེ་ཚང་མ་ཅིག་ཅོ་ཅེས་པོ། ཁོ་རང་མི་ཅི་ལ་ཁོ་རང་པོ་ཅིག་འཁོར་བའི་བཙོན་རའི་ནང་འཁོར་བའི་ནང་འཁོར་རེ་འདུག་མཁན་ཅིག་འཁོར་བའི་ནང་འཁོར་བའི་སྡུག་བསྔལ་ནས་མ་ཐར་མཁན་ཅིག་ད་གི་ཁོ་རང་རྒྱ་མཚོའི་ནང་ནུབ་སེ་ནུབ་སེ་ནུབ་སེ་ཆ་མཁན་ཅིག་གི་གཞན་མ་ནུབ་སེ་ཡོད་མཁན་ཅིག་ཀ་ཟུག་གི་ཡ་ཏོ་ཅོ་ཡིན། ཁོ་རང་ཀ་ལག་ན་ནེར་ཏེ་ནེར་ཏེ་ནེར་ཏེ་ན་ཆ་མཁན་ཅིག་ཡང་ཁོ་རང་ལ་མདུན་ནས་གཞན་མ་ཞིག་ནེར་ཏེ་ན་དེ་བ་ཀ་ཟུག་གི་ཡ་ཏོ་ཅོ་ཡིན། དེ་བ་ཅོ་ཉན་ན་མ་ནོག་ཤོད་པ་སང་འཇིག་རྟེན་ནི་ལ་གོ་ནིན་ཁོ་རང་བཙོན་ར་འཁོར་བའི་བཙོན་ཁང་ནང་ལོགས་ཡོད་མཁན་ཙོགས་ཤིག་ནི་ཁོ་རང་འཁོར་བའི་བཙོན་ཁང་ནང་ལོགས་ཇེལ་ཟེར་ནོ་ལ། བཙོན་ཁང་ནང་ལོགས་ཡོད་མཁན་ཅིག་གིས་དེ་ནས་གཞན་མ་བཙོན་ཁང་ནང་ལོགས་ཡོད་མཁན་གཞན་མ་ཞིག་ག་ཟུག་གི་སྐྱོབ་ཐུབ་པས། སྐྱོབ་ཐུབ་པ་མ་ནོག་ཞུ་པ་སང་ག་བ་ང་དང་སྐྱབས་བཅོལ་ན་སྐྱབས་བཅོལ་བྱེད་སའི་ནུས་པ་ཡོད་མཁན། སྐྱབས་བདེན་པ་ཉན་ཅེས་ཡོད་མཁན་པོ་ཨེ་ནས་དཀོན་མཆོག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་པོ་མ་ནས་མེད་ཀྱག་གསུངས་པ་སང་སྐྱབས་ཆ་ཅེས་པོའང་དེ་ནས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་མ་སྐྱབས་སུ་ཆ་དགོས་ས་ནོག་ཟེར་མཁན་པོ་ཡིན་ནོག་ལེ། དེ་བོ་དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན་ཟེར་ཏེ་དཀོན་མཆོག་གསུམ་མ་སྐྱབས་སུ་འོ་དེ་ཟུག་གི་རྒྱལ་སྲས་བྱང་ཆུབ་སེམས་དཔའ་ཁོ་ནང་དེ་ཟུག་གི་སྐྱབས་སུ་ཆ་ཀྱག་དེ་ནས་ང་དང་དེ་ཟུག་གི་ཉམས་ལེན་པོ་དེ་ཟུག་གི་ཅོ་དགོས་ས་ནོག་ཟེར་མཁན་པོ་དེ་སྟེང་པོ་སོང་ང་ལེ། ད་དེ་སྟེང་ནས་ཉམས་ལེན་པོ་ཅི་ནོག་ཟེར་ན། ཨེ་ནས་ད་སྐྱེས་བུ་ཆེ་འབྲིང་ཆུང་གསུམ་མི་ནང་ནས་སྐྱེས་བུ་ཆུང་ངུ་འདུག་ག་ལེ། ཨ་དེར་ད་སྐྱེས་བུ་ཆུང་ངུ་ཉམས་ལེན་ནང་འབྲེལ་ཏེ་བཤད་འདུག་ག་ལེ། ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་རྣམས། སྡིག་པའི་ལས་ཀྱི་འབྲས་བུ་ཐུབ་པས་གསུངས། དེ་ཕྱིར་སྲོག་ལ་བབ་ཀྱང་མི་དགེ་ལས། ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན་ཟེར་གྱི། ད་སེམས་བསྐྱེད་ངོ་བོ་བཤད་པའི་སྐབས་ལ་ཡང་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་གཉིས་སི་ནང་ནས་དང་པོ་ཀུན་རྫོབ་སེམས་བསྐྱེད་བཤད་འདུག་སྐྱེས་བུ་ཆེ་བ་དང་འབྲིང་བ་དང་ཆུང་འབྲིང་ཆེན་པོ་གསུམ་དང་སྦྱར་ཏེ་བཤད་འདུག་ག་ལེ། ད་ཅི་ཕི་བཤད་དེ་ནོག་ཟེར་ན་ཀུན་རྫོབ་སེམས་བསྐྱེད་དེ་བཤད་ཟེར་ན་དེ་ཟུག་བཤད་དགོས་ཤེས་རྒྱུ་མཚན་ཅི་ཟེར་ན་ཀུན་རྫོབ་སེམས་བསྐྱེད་པོ་སྐྱེ་ཡ་ལ། ད་ཐེག་པ་ཆེན་པོའི་སྐྱེས་བུ་ཆེ་བའི་བསམ་པ་སྐྱེས་བུ་ཆེ་བའི་ཉམས་ལེན་ནང་འབྲེལ་ཏེ། སྐྱེས་བུ་ཆེ་བའི་བསམ་པ་ཞིག་ནོག་པ་ད། དེ་བོ་སྐྱེ་ལ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ལ་བློ་སྦྱང་དགོས། དེ་བོ་ཡོང་བ་ལ་སྐྱེས་བུ་ཆུང་དང་ཐུན་མོང་བའི་ལམ་ལ་བློ་སྦྱང་དགོས་པ་སང་། ཀུན་རྫོབ་སེམས་བསྐྱེད་བཤད་ཚར་ནས་སྐྱེས་བུ་ཆུང་ངུའི་བསམ་པ་དེ་ནས་འབྲིང་གི་བསམ་པ་དེ་ནས་ཆེན་པོའི་བསམ་པ་རིམ་པ་བཞིན་དུ་བཤད་དགོས་ཤེས་རྒྱུ་མཚན་དེ་ནོག་ལེ། ཅི་ཟེར་ན། སྐྱེས་བུ་ཆུང་པོ་སྐྱེས་བུ་ཆུང་བའི་ཉམས་ལེན་པོ་སྐྱེས་བུ་འབྲིང་གི་ཐེམ་སྐས་ཙོགས་ཤིག་གྱུར་ར། སྐྱེས་བུ་འབྲིང་དང་ཐུན་མོང་བའི་ཉམས་ལེན་པོ་སྐྱེས་བུ་ཆེན་པོའི་སྲས་སྐས་ཙོགས་ཤིག་གྱུར་པ་སང་སྲས་སྐས་ཡོག་མ་ཡོག་མ་ཀུན་མ་འཛེགས་ལ་ཁ་ཐོག་ཁ་ཐོག་ག་སླེབས་ཅེས་མེད་པ་སང་འོ་དེ་བས་གསུངས་སོ་ནོག་ལེ། ད་ཤིན་ཏུ་བཟོད་དཀའ་ཡི་ངན་སོང་གི་སྡུག་བསྔལ་རྣམས། སྡིག་པའི་ལས་ཀྱི་འབྲས་བུ་ཐུབ་པས་གསུངས། དེ་ཕྱིར་སྲོག་ལ་བབ་ཀྱང་མི་དགེ་བའི་ལས། ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན་ཟེར་ཏེ། ད་དེའོ་ང་དང་སྐྱེས་བུ་ཆུང་སྐྱེས་བུ་ཆུང་ཟེར་མཁན་པོ་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་ཡ་པའི་མ་ནོག་ངན་སོང་གི་སྡུག་བསྔལ་ཧ་ལ་ཡ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་མ་སྐྱེས་ན་ད་མ་ནི་སྡུག་བསྔལ་མ་ནི་མ་ནི་མི་རུ་ད་ང་ལྷ་དང་མི་ཞིག་ག་མེད་ཁ་མེད་སྐྱེ་དགོས་སོ་སྐྱེ་བ་རྟིང་མ་བསམ་མཁན་པོ་ནོག་པ། ད་དེ་གོ་ན་ཅི་ཞིག་སྟོན་ནོག་ཟེར་ན་བདེན་པ་ཁོ་ར་ཤིན་ཏུ་བཟོད་དཀའ་ཡ་ཟེར་ན་བཟོད་མ་ནི་མི་ཐུབ་ཅེས་ཟེར། བཟོད་ཅེས་མ་ནི་དཀགས་པོ་ཡོད་མཁན་ནི་དེ་ཙམ་སྡུག་བསྔལ་ཆེན་མོ་ཡོད་མཁན་ནི་ངན་སོང་དམྱལ་བ་ཡི་དྭགས་དུད་འགྲོ་གསུམ་མའི་སྡུག་བསྔལ་བོ་ག་ཟུག་གི་ཡོངས་ཏེ་ནོག་ཟེར་ན་སྡིག་པ་མི་དགེ་བའི་བཅུ་བ་ལྟས་ཏེ་ཡོངས་ཏེ་ནོག་ཟེར་ཏེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་སི་གསུངས་སུ་ཡོད་ཀྱག་དེ་བོ་སོང་པ་སང་རང་ར་སྲོག་ག་ཨི་མི་ཚེ་སྲོག་ག་བབ་ན་ཡང་ཟེར་ཏེ་ནོག་ཨི་མི་ཚེ་སྲོག་ག་བབ་ན་ཡང་དེ་ནི་སྡིག་པ་མི་དགེ་བའི་ལས་མ་ནི་མ་མཛད་ཟེར་ཏེ་ནོག་ནམ་ཡང་རྒྱལ་སྲས་བྱང་ཆུབ་སེམས་དཔའ་གོ་ནས་མཛད་ད་མ་ནོག་དེ་ཙོགས་ལ་དེ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའི་ལམ་མ་ཅིག་ཉམས་ལེན་མཛད་ད་མཛད་ཅེས་སི་འདོད་པ་ཡོད་མཁན་གོ་ན་ཡང་དེ་ནི་རང་ར་སྲོག་ག་བབ་ན་ཡང་མི་དགེ་བའི་ལས་ནམ་ཡང་མ་མཛད་ཟེར་མཁན་པོ་ཞིག་ཏུ་ནོག་ལེ། ད་དེ་བོ་སོང་ཨ། ད་དེའི་སྟེང་ནས་སྐྱེས་བུ་འབྲིང་། སྐྱེས་བུ་འབྲིང་གི་ལམ་བསྟན་མཁན་པོ་ཧ། སྲིད་གསུམ་བརྩེ་བ། སྲིད་གསུམ་བདེ་བ། རྩྭ་རྩེའི་ཟིལ་པ་བཞིན། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན་ཟེར་ཏེ། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག་དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན་ཟེར་ཏེ། ད་འཁོར་བའི་བདེ་བ་མ་ནི་ཆགས་ཅེས་མེད་ཀྱག་ཟེར་ཏེ་ནོག་ལེ། ཅི་ཟེར་ན་འཁོར་བའི་བདེ་བ་ཆུའི་ཁ་ཐོག་ག་ཆགས་ནས་ཆུའི་ལྦུ་བ་ཙོགས་ཟེར་ནོག་ཆུའི་ཁ་ཐོག་ག་ཡོད་མཁན་ནི་ང་ཐོག་ག་ཆུའི་ཁ་ཐོག་ག་ཟིལ་པ་ཡོད་མི་རོ་ལེ། འོ་དེ་ཙོགས་ཟིལ་པ་ཡོད་ནོག་དེ་ནི་ནམ་མེད་མཁན་ཆེན་ནམ་བུད་ཆེན་ནམ་ཅི་ཆེན་ཅང་པ་ད་མེད་མཁན་ནི་ཨི་ཟུག་ཞིག་ཡིན་ནོག་གསུངས་པ་སང་དེ་སང་མ་ནི་བདེ་བ་འགྱུར་ཅེས་མ་ནི་མེད་མཁན་ནི་ཐར་པའི་གོ་འཕང་ཐར་པའི་བདེ་བ་ཟེར་མཁན་པོ་འགྱུར་ཅེས་མ་ནི་མེད་ཀྱག་དེ་འོ་དེ་པེད་ཁོ་རང་བརྟན་པོ་མ་འགྱུར་བརྟན་པོ་ལུས་ཤེས་ཅན་ནི་འཁོར་བའི་ཐར་པའི་བདེ་བའོ་མ་འགྱུར་བརྟན་པོ་ལུས་ཤེས་ཅན་ནི་བདེ་བ་བཞིན་ནོ། ཁྱོད་རང་སྐྱིད་པོ་དགོས་ས་ན་སྡུག་བསྔལ་དགོས་ས་མེད་ན་དེ་ནི་ཐར་པའི་གོ་འཕང་པོ་ཅིག་ཐོབ་ཅེས་སི་འདོད་པ་ཅོ་དགོས་ས་ནོ། དེ་བོ་ཐོབ་ན་བསམ་པས་དེ་ཐོབ་ཅེས་སི་ཕིའ་བརྩོན་དགོས་ས་ནོ། དེ་བོ་རྒྱལ་སྲས་བྱང་ཆུབ་སེམས་དཔའ་གོ་ནའང་དེ་ཟུག་གི་ཐོབ་ཅེས་སི་འདོད་པ་མཛད་ད་ཀྱག་དེ་ཉེ་ཞའི་དབང་དེ་ཟུག་གི་ཐོབ་ཅེས་སི་དོན་གཉེར་ཅོ་དགོས་ས་ནོ་ཟེར་མཁན་པོ་ཞུས་ཏེ་ནོག་ལེ། འོ་དེ་ཚོ་ད་ཐོབ་ཅེས་སི་ད་དེ་བོ་ཡོན་ཏན་པོ་མཐོང་ན་དེ་ནི་ཐོབ་ཅེས་སི་འདོད་པ་སྐྱེ་ནོག་འདོད་པ་སྐྱེ་ན་བརྩོན་འགྲུས་ཡོང་ཡོང་ནོག་བརྩོན་འགྲུས་ཡོང་ན་དེ་ནི་འབྲས་བུ་ཐར་པ་ཐོབ་ཅེས་པོ་ཉེ་ཉེ་ཆ་ནོག་ཞུ་མཁན་པོ་ཞུས་ཏེ་ནོག་ལ་སོང་ཨ། ད་དེ་བོ་སྐྱེས་བུ་འབྲིང་པོ་ཚར་དེ་ན་དེ་སྟེང་ནས་སྐྱེས་བུ་ཆེན་མོའི་ལམ་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ཨེ་ནས་ཅིག་སྲིད་པ་དང་ཞི་བའི་མཐའ་ལས་སྒྲོལ་བ་ཞུ་མཁན་པོ་ལྟ་ན་ཡང་ནི་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་སྦྱོར་བ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་སྒོམ་པ་ཟེར་མཁན་པོ་འདུག་བ་ལེ། ད་དང་པོ་ནི་ཐོག་མེད་བདག་ནི་ཐོག་མེད་དུས་ནས་བདག་ལ་བརྩེ་བ་ཆེ། མ་རྣམས་སྡུག་ན་རང་བདེས་ཅི་ཞིག་བྱ། དེ་ཕྱིར་མཐའ་ཡས་སེམས་ཅན་བསྒྲལ་བྱའི་ཕྱིར། བྱང་ཆུབ་སེམས་ཀྱི་རྒྱལ་སྲས་ལག་ལེན་ཡིན་ཟེར་ཏེ། ང་དང་འཁོར་བ་ཐོག་མ་མེད་པ་ནས་རང་ར་བས་བཀའ་དྲིན་ཅན་རང་ར་ཅིག་ཕ་མ་གྱུར་ཏེ་ཡིན་མཁན། དེ་ཟུག་མ་གྱུར་འགྲོ་བ་སེམས་ཅན་ཀུན་ལ་ཡང་པའི་སྡུག་བསྔལ་འཁོར་བའི་སྡུག་བསྔལ་ཡིན་ན་འཁྱམ་ཡིན་འཁོར་ཡིན་དེ་ཟུག་ཆོས་བཞིན་ཅིག་འདུག་སེ་ཡོད་ན། དེ་ནི་རང་རང་གཅིག་པོ་བ་སྐྱིད་པོ་ཞིག་ཡོང་སེ་ཅི་ཕན། རང་རང་གཅིག་པོ་ཞིག་ཐར་བ་ཐོབ་སེ་ཅི་ཕན། བདག་རང་བདེས་ཅི་ཞིག་བྱ་ཟེར་ན་ང་དང་རང་རང་གཅིག་པོ་ཐར་བ་ཞིག་ཐོབ་ན་དེ་ནི་ཅི་བྱོན་དེ་ཁུ་དེ་དེའུ་མཉམ་པོ། ད་ པའི་རང་རང་ནང་མི་ཚང་མ་པའི་ཟུར་མོ་ཡོང་སེ་སྡུག་བསྔལ་ཞིག་ཡོང་སེ་དེ་སྡུག་བསྔལ་པོ་མེད་མཁན་ཅོ་ཅེས་སི་ནུས་པ་རང་རང་ཡོད་དེ་ཞིག་གི། དེ་ནས་རང་རང་སྐྱིད་པོ་ཞིག་ཡོང་ན་འགྲིག་ག་ལ་བསམ་སྟེ་དེ་ཀུན་ན་ཟུར་མོ་ཡོང་ཆུག་སྟེ་བསྟན་འདུག་ན་དེ་ནི་ད་དེའུ་མ་ནས་མ་འགྲིག་ག་ནོག་ལེ། དེའུ་སོང་ཙང་དེ་ཕྱིར་མཐའ་ཡས་སེམས་ཅན་བསྒྲལ་བྱའི་ཕྱིར། དེ་ནི་མཐའ་ཡས་པ་ཟེར་ན་མ་ནས་ཚད་མ་ནས་མེད་མཁན་ནི་སེམས་ཅན་ཀུན་འཁོར་བའི་སྡུག་བསྔལ་ལས་བསྒྲལ་ཅེས་སི་ཕི་ཡ་དེ་ནི་བྱང་ཆུབ་ཀྱི་སེམས་མཆོག་ཞིག་སྐྱེ་སངས་རྒྱས་སུ་གོ་འཕང་ཞིག་ཐོབ་སྟེ་མ་ནས་ཡོང་ཅེས་མ་ནས་མེད་ཀྱག། སངས་རྒྱས་སུ་གོ་འཕང་ཐོབ་པ་ལ་བྱང་ཆུབ་ཀྱི་སེམས་ཟེར་མཁན་པོ་སྐྱེས་ཏེ་མ་ནས་ཡོང་ཅེས་མེད་ཀྱག། སངས་རྒྱས་སུ་གོ་འཕང་ཐོབ་ན་བསམ་པའི་བསམ་པའོ། བྱང་ཆུབ་སེམས་དེའུ་སྐྱེས་ཏེ་མ་ནས་ཡོང་ཅེས་མི་རུག་གསུངས་པ་སང་དེ་ཙོགས་སུ་བྱང་ཆུབ་སེམས་སྐྱེ། བྱང་ཆུབ་ཀྱི་སེམས་པོ་རྒྱལ་སྲས་བྱང་ཆུབ་སེམས་དཔའ་ཀུན་ནས་ཅིག་སྐྱེ་ཟེར་ད་ཀྱག། དེ་ཙོགས་ལ་ང་དང་དེ་ཙོགས་ལ་སློབ་དགོས་ས་ནོག། གལ་ཏེ་སངས་རྒྱས་སུ་གོ་འཕང་ཞིག་ཐོབ་འདོད་ཡོད་ན་ཞུ་མཁན་པོ་དོན་ནོག་ལེ། ད་གཉིས་པ་ཨེ་ནི་སྦྱོར་བ་བྱང་ཆུབ་མཆོག་ཏུ་སེམས་བསྒོམ་པའོ། དེ་བོ་ཨེ་ནི་ཀུན་རྫོབ་སེམས་བསྐྱེད་སྒོམ་ཅེས་པོ་དང་དོན་དམ་སེམས་བསྐྱེད་སྒོམ་ཅེས་གཉིས་ཀྱི་ནང་ནས་དང་པོ་ཀུན་རྫོབ་སེམས་བསྐྱེད་སྒོམ་ཅེས་པོ་ལ་མཉམ་བཞག་ཏུ་ཨེ་ནི་བདག་དང་གཞན་བརྗེ་བ། སྒོམ་ཅེས་པོ་དང་རྗེས་ཐོབ་ཏུ་ཡང་རྐྱེན་ངན་ལམ་དུ་ཁྱེར་བ་ཟེར་ག་མ་ད་མཉམ་བཞག་ན་རང་བདག་གཞན་བརྗེ་བ་སྒོམ་པའོ། སྡུག་བསྔལ་མ་ལུས་བདག་བདེའི་འདོད་ལས་བྱུང་། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། དེ་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན་ཟེར་ཏེ། དེ་ནས་སྡུག་བསྔལ་པོ་ཚང་མ་ད་ང་དང་ཨེ་ནི་ང་དང་ད་རུང་འཁོར་བའི་ནང་ལུས་ཤེས་དང་སངས་རྒྱས་ཤཱཀྱ་ཐུབ་པ་སངས་རྒྱས་སུ་གོ་འཕང་ཐོབ་དགོས་ཤེས་སྔན་མ་དཔེ་ཁོ་རང་སྐྱེ་བ་འབུམ་ཕྲག་སྔན་མ་མང་པོ་ཞིག་གི་སྔན་ལ་ང་དང་དཔེ་སངས་རྒྱས་བཅོམ་ལྡན་འདས་དང་ང་དང་ཚང་མ་ཙོགས་ཡིན་ཀྱག་ལེ། མ་ནི་འཁོར་བའི་ནང་ཡོད་མཁན་སྡུག་བསྔལ་མྱོང་མཁན་ཙོགས་ཤིག་ཡིན་ཀྱག། དེ་ཟུག་ཡིན་ན་ད་ད་རུང་ང་དང་ད་རུང་འཁོར་བའི་ནང་ལུས་ཤེས་དང་སངས་རྒྱས་བཅོམ་ལྡན་འདས་དཔེ་ཐར་བ་ཐོབ་དགོས་ཤེས་སི་རྒྱུ་མཚན་པོ་ཅི་བས་ཐོབ་ཟེར་ནོག་ཟེར་ན། ཨེ་ནི་ང་དང་རང་རང་སྐྱིད་པོ་ཡོང་ན་རང་རང་སྐྱིད་པོ་ཡོང་ན་བསམ་སེ། དེ་ཟུག་གི་དཔེ་རང་སྐྱིད་པོ་ཙམ་བསམ་མི་འདུག་པ་སང་དེ་བས་ཤེས་ཏེ་ང་དང་སྡུག་བསྔལ་རྐྱང་ཡོང་ཟེར་ནོག། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་སུ་གོ་འཕང་ཐོབ་ཅེས་པོ་དཔེ་གཞན་མ་སྐྱིད་པོ་ཡོང་ན་གཞན་མ་ཕན་ན་དེ་བས་ཤེས་ཏེ་ཡོང་ཟེར་ནོག། སོང་པ་སང་རང་རང་སྐྱིད་པོ་ཡོང་ན་ཟེར་མཁན་པོ་ནང་གཞན་མ་སྐྱིད་པོ་ཡོང་ན་ཟེར་མཁན་པོ་བརྗེས་ཏེ། ད་རང་རང་སྐྱིད་པོ་ཡོང་ན་རྐྱང་བསམ་མིན་མ་འདུག་པ། ད་གཞན་མ་སྐྱིད་པོ་ཡོང་ན་གཞན་མ་སྡུག་བསྔལ་མ་ཡོང་ན་གཞན་མའི་སྡུག་བསྔལ་པོ་ང་ཡོང་ན་ངའི་སྐྱིད་པོ་གཞན་མ་ཡོང་ན་ཟེར་ཏེ་དེ་ཟུག་གི་ཅིག་རྒྱལ་སྲས་བྱང་ཆུབ་སེམས་དཔའ་ཀུན་ནས་ཉམས་ལེན་མཛད་དེ་ཀྱག། དེ་ཟུག་གི་ང་དང་དེ་ཟུག་གི་ཉམས་ལེན་ཆོག་གོ་ཟེར་ནོག་ཟེར་མཁན་པོ་སོང་བ་ལེ། དེ་ལྟའི་སྟེང་ནས་སུ་དག་རྡོ་རྗེའི་དབང་གིས་བདག་གི་ནོར། ཐམས་ཅད་འཕྲོག་གམ་འཕྲོག་ཏུ་བཅུག་ན་ཡང་། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས། དེ་ལ་བསྔོ་བ་རྒྱལ་སྲས་ལག་ལེན་ཡིན་ཟེར་ཏེ། སུ་ཞིག་གལ་ཏེ་འདོད་རྔམ་བཅོས་ཏེ་རང་རང་ནོར་ཚང་མ་ནོར་གཅིག་མ་ཙ་པིག་ཞིག་མ་ནི་ལ་ནོར་ཡོད་ཚད་པོ་ཚང་མ་ལྐོག་སྟེ་ཁྱེར་རམ། ཡང་ན་ཁོ་རང་ལྐོག་སྟེ་མ་ཁྱེར་ན་གཞན་མ་ཞིག་ག་ལྐོག་སྟེ་ཁྱེར་བཅུག་ན་ཡང་ཟེར་ཏེ། དེ་ནི་རང་རང་ལུས་དང་ལོངས་སྤྱོད་ད་རུང་དེ་ག་ཅ་ལག་པོ་ལྐོག་སྟེ་ཁྱེར་ཅེས་ཅ་ལག་པོ་བཏང་ཅེས་གཅིག་པོ་མ་ནི་ལ་ངའི་དུས་སུ་མེད་པའི་ལུས་དང་དེ་ནི་ངའི་ལོངས་སྤྱོད་དང་དེ་ནི་དུས་སུ་མེད་དགེ་བ་ཙམ་ཞིག་བསགས་ཚུལ་དང་དེ་ཚང་མ་ཉེ་རང་ཐོབ་ཤིག་ཟེར་ཏེ་དེ་བ་སེམས་པ་རྣམ་པར་དག་པ་ནས་ཨང་བ་བཏང་ཅེས་པོ་རྒྱལ་སྲས་དང་བྱང་ཆུབ་སེམས་དཔའ་ཀུན་ནས་དེ་ཟུག་གི་ཉམས་ལེན་མཛད་དེ་ཡོད་དེ་ང་དང་དེ་ཟུག་གི་ཉམས་ལེན་མཛད་ཟེར་ཏེ་ང་དང་རྐྱེན་ངན་བར་ཆད་རང་རང་བཀྲ་མ་ཤིས་པ་ག་ཟུག་ཞིག་ཡོད་ནའང་དེ་བ་ཆོས་སུ་ན་འགྱུར་ཅེས་སི་ཉམས་ལེན་དང་པོ་དེ་བ་ཡིན་ནོག་ལེ། ད་རུང་སེར་སྣ་མ་བཅོ་ཨང་བ་ཙམ་ཞིག་བཏང་ན་ད་རུང་ང་ཡིན་བ་ཕན་ཐོགས་མ་ནི་ནོར་སྐྱ་མ་ནི་མེད་བསམ་སྟེ་ངའི་ལུས་དང་ལོངས་སྤྱོད་དུས་གསུམ་དགེ་ཚོགས་ཚང་མ་ཨང་བ་བཏང་ན་དེ་སྦྱིན་པ་མ་རྒྱ་ཆེན་མོ་ཆ། སྦྱིན་པ་ཆ་ན་སྐྱེ་བ་སྟིང་མ་ནས་སྟིང་མ་སྟིང་མ་ནས་སྟིང་མ་སྟིང་མ་ནས་སྟིང་མ་དེ་ནི་ང་ནོར་རེ་མ་ནི་ཕོངས་མེད། དེ་ནི་ང་ཡང་ནོར་ལོངས་སྤྱོད་འབྱུང་རྒྱུ་ཆ། དེ་ནི་ཡང་ང་ནོར་ལོངས་སྤྱོད་བྱུང་ན་ཡང་ནི་སྦྱིན་པ་བཏང་ཅེས་སི་གོ་སྐབས་ཐོབ་བ་ནོག། ད་ང་སེར་སྣའི་དྲི་མ་བས་བཞག་སྟེ་པས་ང་སེར་སྣའི་སྐྱོན་བས་བཞག་སྟེ་ང་ད་རུང་འཁོར་བའི་ནང་ལུས་ཏེ་ནོག། ད་དེ་རིང་ང་སེར་སྣའི་སྐྱོན་བས་ནི་མ་ནི་མ་ཨི་ཟུག་མ་ནི་ཨི་ཟུག་མ་བཅོ་བ་དེ་ནི་ཉམས་ལེན་ཨི་ཟུག་བཅོ་ཡིན་ཟེར་ཏེ་བསམ་པ་དེ་ཟུག་གསལ་དགོས་ཟེར་ཀྱང་ཉམས་ལེན་ནང་དེ་ཟུག་ཞུས་ཏེ་ནོག་ལེ། དེ་ནས་གཉིས་པའོ་ཅི་ལོ་ཞུ་ན། དགྲ་བོ་ལམ་ཁྱེར་ཟེར་ཏེ་ད་རང་རང་ཅིག་གནོད་མཁན་གནོད་པ་སྐྱེལ་མཁན་ཡོད་ན་དེ་འོ་ང་དེ་ཉམས་ལེན་ན་ག་ཟུག་ཁྱོང་དགོས་ཟེར་ནོག་ལེ། བདག་ལ་ཉེས་པ་ཅུང་ཟད་མེད་བཞིན་དུ། གཞན་དག་བདག་གི་མགོ་བོ་གཅོད་བྱེད་ན་ཡང་། སྙིང་རྗེའི་དབང་གིས་དེ་ཡི་སྡིག་པ་རྣམས། བདག་ལ་ལེན་པ་རྒྱལ་སྲས་ལག་ལེན་ཡིན་ཟེར་ཏེ། རང་ལ་ཉེས་པ་རང་རང་སྐྱོན་ཆུང་ཅིག་གང་མེད་ན་ཡང་ཞུ་ཟེར་ནོག་ལེ། དེ་ནས་གཞན་མ་ཞིག་ཡོངས་ཏེ་པེད་ཁོ་རང་རང་རང་ཉེས་པ་འདུག་ཟེར་ཏེ་རང་རང་འཁོན་བཅོས་ཏེ་རང་རང་གནོད་པ་བསྐྱལ་ཏེ་པེད་རྐང་པ་ལག་པ་བཅད་དང་མེད་ལ་པེད་མི་བསད་དེ་ཟེར་ཏེ་མགོ་བོ་ཁོ་རང་བཅད་ན་ཡང་ཟེར་ཏེ་ནོག། དེ་སྙིང་རྗེའི་དབང་གིས་དེ་ནི་ཨ་ངོ་ཆོག་ག་ད་རུང་དེ་ད་རུང་ཧྲོ་མ་ནས་མ་ཡོང་བ་ད་རུང་ཨ་བ་སྙིང་རྗེ་དེ་ད་སྡིག་པ་རིག་མ་ཤེས་ས་ནོག། སྡིག་པ་རིག་ཁོ་ཨི་ཟུག་ལས་ངན་པ་ཞིག་བསགས་ན་ཁོ་རང་ཁོ་རེ་ན་ཡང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 ་སྐྱེ་ཅེས་དང་ཡང་སྡུག་བསྔལ་མྱོང་བ་ནོག་ཟེར་ཏེ་དེ་ནི་དེའི་སྒོ་ནས་དེ་ཟུག་ལས་ངན་པ་བཅོ་མཁན་བས་ཤ་སྟེ་སྡུག་བསྔལ་པོ་དེ་སྒོ་ནས་མ་ཡོང་ཞིག་དེ་སྡུག་བསྔལ་པོ་ང་ཡོང་ཞིག་ཟེར་ཏེ། དེ་ནི་བདག་ལ་ལེན་པ་རྒྱལ་སྲས་ལག་ལེན་ཡིན་ཟེར་ང་འོ་དོ་ནོག་ལེ། སོང་པ་སང་གཞན་མ་ཡིན་གཞན་མའི་ཙམ་ཞིག་གནོད་པ་སྐྱེལ་ལ་ན་ཨང་བ་ཡང་གནོད་པའི་གནོད་ལན་མ་མཛད་ད། དེ་ནི་སྙིང་རྗེ་སྒོམ་ན། དེ་ནི་དེ་ཙམ་ཞིག་ཕན་ཐོགས་ཆེན་མོ་ཡོད་ཀྱག་ལ། ད་བདེན་པ་ཁོ་རང་ང་དང་བདེན་པ་ང་དང་ཞུ་བ་མི་རུ་བ་ཉ་སད་མཁན་ནང་ཉ་གཉིས་ཀའི་ནང་ནས་བདེན་པ་སྙིང་རྗེ་དགོས་ས་བོ་ཉ་སད་མཁན་པོ་ཡིན་ནོག་ཟེར་ཏེ། ཉ་ཞིག་སད་ད་ན་ད་ཉ་ད་ཁོ་རང་སྔན་མའི་ལས་ངན་པ་ཞིག་གི་བཞག་སྟེ་དེ་ཚོ་ས་ཅི་ཡོང་བ་ཀྱག། ད་ལས་ངན་པ་སོ་མ་བསགས་མཁན་པོ་དེ་ནི་ཉེས་པ་ད་ཉ་བསད་མཁན་པོ་ཡིན་ཀྱག་མ་འགྲིག་པ་ནོག་ཟེར་ཏེ། ང་ཏང་མི་གཞན་མ་ཞིག་གི་གནོད་པ་སྐྱེལ་ལ་དེ་ན་ང་ཏང་ང་ཏི་མགོ་མི་གཞན་མ་ཞིག་གི་བཅད་དེ་ཁྱེར་ར་དེ་ན་ང་ཏི་སྔན་མ་མགོ་བཅད་དེ་ཤི་ཅེས་དང་དེ་ཟུག་ཞིག་ལས་ཤིག་བསགས་ཏེ་མེད་ན་དེ་ཟུག་ཤི་ཅེས་ཤིག་དང་མགོ་བཅད་ཅེས་ཤིག་དང་དེ་ཟུག་ཞིག་མ་ནི་ཡོང་བ་མེད་ཀྱག་ལ་ཆ་མེད་ཀྱག་ད་ང་ཏང་སྔན་མ་ལས་ངན་པ་ཞིག་བསགས་ཡོད་པ་སང་དེ་ཟུག་ཞིག་ཡོང་སྟེ་ནོག་ད་ལྟ་ང་ཏང་འབྲོག་པ་མགོ་སྔན་མ་ལས་ངན་པ་ཞིག་གི་རྣམ་སྨིན་ཞིག་ཙོགས་ཤིག་ཡོང་སྟེ་ནོག་དེ་བས་ང་ཏང་འབྲས་བུ་ཞིག་མྱོང་སྟེ་ནོག་ད་སྡིག་པ་རིག་གི་མི་ང་ཏང་ས་ད་ང་ཏང་གནོད་པ་སྐྱེལ་ལ་ཡོང་མཁན་པོ་སྡིག་པ་རིག་ཁོའི་ལས་སོ་མ་ཞིག་བསགས་སྟེ་ནོག་ད་ལྟ་སྡིག་པ་རིག་ད་ཁོ་སྡིག་པ་རྟིང་མ་ནས་ཡང་ཁོ་སྡུག་བསྔལ་མྱོང་ཅེས་ནོག་དེ་སྡུག་བསྔལ་བོ་མ་ཡོང་ཞིག་བསམ་པ་ནོག་ལ། ད་དེ་ཉམས་ལེན་པོ། དེ་ཏེ་རྟིང་མའི་ཉམས་ལེན་པོ་ཅི་ལོ་ཞུས་ན་ང་ཏང་མི་སྙན་པ་ལམ་ཁྱེར་ཟེར་ཏེ། འགའ་ཞིག་བདག་ལ་ཡང་ཨེ་ནི་མི་སྙན་སྣ་ཚོགས་པ། སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱི། ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན་ཟེར་ཅིག་མི་ཁ་ཅིག་གིས་དེ་ནི་ང་ཏང་དེ་ནི་མི་སྙན་པ། ཅི་མེད་ནི་སྤེ་ར་པད་མ་འགྲིག་མཁན་ཡང་སྤེ་ར་རྒྱབ་ནས་བར་ཆད་རྒྱབ་ནས་སྤེ་ར་ཅོ་ཅེས་དེ་ཟུག་པའི་སྣ་ཚོགས་པའི་གཅིག་དང་གཉིས་མ་ལ་པའི་སྣ་ཚོགས་པ་ཞིག་དེ་ནས་ཟེར་ཅེས་པའང་དེ་ནས་ཁོའི་བར་ཆད་པའང་མི་གཅིག་དང་གཉིས་སུ་མདུན་ལ་མེད་ནས་ལ་མི་འཛམ་གླིང་གང་པོ་པའི་ཙམ་མི་ཙམ་ཁྱབ་བསྒྲགས་ཙམ་ཉན་ཉན་ཅིག་ཁོའི་དེ་ཟུག་ཞིག་ཅོ་བ་ནའང་ཞུས་སོ་ནོག་དེ་ནས་དེ་ཡོང་བ་དེ་ནས་ཨང་བ་དེ་ནས་ཁོ་ད་ཁོ་ང་ཁོའང་བཙོག་པོ་ཡོད་པ་ཁོ་ཡང་ཨི་ཟུག་ཅོ་ཀྱག་ཁོ་ཨི་ཟུག་ཅོ་རུག་པ་ཁོ་ཨི་ཟུག་ཅོ་རུག་པ་ཟེར་ཏེ་ཡོང་བ་སྤེ་ར་བཙོག་པོ་ཟེར་ན་ཡང་ཨང་བ་སྤེ་ར་བཙོག་པོ་མ་ཟེར་ར་ད་རུང་དེ་ཁོ་རང་མི་རྒྱལ་ལ་ཡོད་ཐ་ལ་ཟེར་ནས་དེ་ཡོན་ཏན་པོ་བརྗོད་དགོས་ས་ཀྱག་བྱང་ཆུབ་སེམས་དཔའ་ཀུན་ནི་དེ་ཟུག་ཉམས་ལེན་ཅོ་ཀྱག་གསུངས་པ་སང་ང་ཏང་དེ་ཟུག་ཉམས་ལེན་ཅོ་དགོས་ས་ནོག་ཟེར་ཏེ་ཡོང་བ་མི་ཞིག་གི་བར་ར་ན་ཡང་ཨང་བ་མ་ནི་བར་དགོས་ས་མ་ནོག་ཟེར་ག་ན་ཉམས་ལེན་པོ་ནོག་ལེ། དེ་ནས་དེའི་སྟེང་ནས་ཡ་ཨ་ནི་ཅིག་ང་ཏང་ཚིག་ངན་པ་སྤོང་བ་ཟེར་ཏེ། འགྲོ་མང་འདུ་བའི་དབུས་སུ་འགའ་ཞིག་གིས། ཨེ་ནི་མཚང་ནས་འབྲུ་ཞིང་ཚིག་ངན་སྨྲ་ན་ཡང་ཟེར་ཏེ་ལ། དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས། གུས་པར་འདུད་པ་རྒྱལ་སྲས་ལག་ལེན་ཡིན་ཟེར་ཏེ། དེ་ནས་མི་མང་པོ་འདུས་ཏེ་ཡོད་ས་དེ་ཟུག་ས་ཆ་རེ་ག་དེ་ནས་མི་ཁ་ཅིག་གིས་དེ་ནས་པའི་རང་རང་སྐྱོན་མང་པོ་ཟེར་ཏེ་ཁྱོད་རང་ཨི་ཟུག་སྐྱོན་དང་ཁྱོད་རང་ཨི་ཟུག་ཅོས་སོག་ཁྱོད་རང་ཨི་ཟུག་ཅོས་སོག་ཟེར་ཏེ་པའི་སྐྱོན་བདེན་པ་ཨིན་ནའང་འདྲ་མན་ནའང་འདྲ་དེ་ཟུག་མ་ནས་དེ་སྐྱོན་ནང་དེ་རུང་ཚིག་ངན་པ་སྤེ་ར་བཙོག་པོ་མ་ནས་མང་པོ་ཟེར་ན་ཡང་ཟེར་ཏེ། དེ་ལ་པའི་དེ་ནས་འོ་དེ་ཙོགས་ཟེར་མཁན་ནི་མི་འོ་དེ་པའི་ང་རང་རང་དགེ་བའི་བཤེས་གཉེན་ཙོགས་ཡིན་རང་རང་ཕན་ཐོགས་ཅེས་མ་ནས་གནོད་ཅིག་མ་ནས་མ་སྐྱལ་ཟེར་ཏེ། ད་ང་ཁོའི་སྤེ་ར་བཙོག་པོ་ཟེར་ར་ང་ཨི་ཟུག་རང་གནོད་པ་སྐྱལ་མ་བསམ་མ། ད་ཁོ་ང་ཕན་ཐོགས་ད་ནི་བཟོད་པ་སྒོམ་ཅེས་པོ་ནི་ཅི་བྱོན་ཀ་ཟུག་གི་བཟོད་པ་སྒོམ་མེད་ད་ཨི་ཟུག་ཏུ་ཞིག་མ་ནས་མ་ཐོབ་ན་དེ་ནི་བཟོད་པའི་ཉམས་ལེན་པོ་ཀ་ཟུག་གི་ཅོ་ཅེས་ཆེན་ད་ཁོང་ཁྲོ་དང་དེ་ཟུག་ནི་ང་ད་སྐྱེ་བ་སྔན་མ་ནས་ཡོད་ཀྱག་ཡིན་བ་ཙ་པིག་ཞིག་གནོད་པ་སྐྱལ་ན་ཨང་བ་དེ་ཚང་མ་ཞིག་གནོད་པ་སྐྱལ་ལེན་བསམ་པའི་ད་དཔེར་ན་རང་འུ་ཙོགས་ཤིག་ན་ཡིན་བ་ཁྲག་ཞིག་ཙ་པིག་ཞིག་མ་ནས་མ་ཐུག་ན་ཨང་བ་ད་དེ་ཚང་མ་གནོད་པ་ཨང་བ་ད་སྲོག་ཁོ་རང་བཅད་དེ་དེ་ཟུག་པེད་ཁོ་རང་མ་མཛད་ད། ཡིན་བ་གནོད་པ་ཞིག་ཙོགས་ཤིག་ཡོད་ནའང་སྤེ་ར་བཙོག་པོ་ཞིག་ཟེར་ན་ཡང་གནོད་པ་སྐྱལ་ནའང་དེ་ནས་ཨང་བ་གནོད་པ་མ་སྐྱལ་ལ་ང་བཟོད་པ་སྒོམ་ཤེས་སི་གོ་སྐབས་བཏང་མཁན་ཉེ་པའི་ཉེ་དགེ་རྒན་ཙོགས་ཤིག་ན་ལ་བསམ་པའི་ཁོ་གུས་ཞབས་རི་སྤེག་ཅོས་ཏེ་ཁོ་གུས་ཞབས་ན་མཉམ་པོ་ཨི་ཟུག་ཨང་བ་ཨི་ཟུག་ཅོ་ཅེས་པོ། ལན་པོ་ང་ཏང་གུས་ཞབས་ན་མཉམ་པོ་ཨི་ཟུག་ཅོ་ཅེས་པོ་དེ་ནས་ང་ཏང་རྒྱལ་སྲས་བྱང་ཆུབ་སེམས་དཔའ་ཀུན་ནས་ཉམས་ལེན་ནང་དེ་ཟུག་གི་མཛད་ད་ཀྱག་དེ་ནས་ཉེ་ཞ་ཀུན་ནང་དེ་ཟུག་གི་ཉམས་ལེན་མཛད་ཅིག་ཟེར་མཁན་པོ་ཞུས་ཏེ་ནོག་ལེ། དེ་ནས་དེ་ནས་ལོག་སྒྲུབ་ལམ་ཁྱེར་འདུག་ག་ལེ། ད་ལོག་སྒྲུབ་ལམ་ཁྱེར་ཟེར་མཁན་པོ་དེ་ནས་ཡིན་བ་ཨང་བ་ཙམ་ཞིག་ཕན་ན་ཨང་བ་ཙམ་ཞིག་ཕན་ན་ཡང་ཡིན་བ་ད་རུང་ཙམ་ཞིག་དེ་ཚང་མ་གནོད་ད་དེ་ཚང་མ་མགོ་ལོག་ཅིག་དགོས་ཏེ་དེ་ནས་མ་ནས་མི་འདྲ་མི་འདྲ་ཟུག་ཅོ་ན་ཡང་དེ་ནས་དེ་ཨང་བ་པས་ཁོ་རང་སྔན་མ་ཙམ་ཞིག་ཕན་ཐོགས་དེ་ཚང་མ་ཕན་ཐོགས་ཅེས་སྔན་མ་ཙམ་ཞིག་བརྩེ་བ་ཡོད་དེ་ཚང་མ་བརྩེ་བ་ཅང་ཅེས་པོ་ཡིན་ནོག་ལེ། བདག་གི་བུ་བཞིན་གཅེས་པར་བསྐྱངས་པའི་མི་ཟེར་ཏེ་ཀ་མི་བོ་རང་རང་ཕྲུ་གུ་ཙོགས་ལ་ཡ། ཕྲུ་གུ་ཙོགས་ལ་ཡ་པེད་ཁོ་རང་གཅེས་པ་མཉམ་པོ་ཁག་ཅན་དུ་བརྩིས་ཏེ་གཅེས་པ་མཉམ་པོ་བསྐྱངས་ཏེ་སྲལ་ཏེ་དེ་ཟུག་བཅོས་ཏེ་ཡོད་ན་ཡང་དེ་ཟུག་བཅོས་ཏེ་ཡོད་ཀ་ནས་མི་བས་ཞུས་ཏེ་ནོག་ཡིན་བ་དེ་ནི་པེད་ཁག་དེ་ཙམ་ཞིག་རང་བ་ཕྲུ་གུ་ཙོགས་ལ་ལྟ་སྟེ་ཡོད་ན་ཡིན་བ་པེད་དགྲ་ཙོགས་ལ་ལྟ་ན་ཡང་ཞུས་ཏེ་ནོག་ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ། ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན་ཟེར་ཏེ་དེ་ནི་བདེན་པ་ཁོ་རང་ཨ་མ་བས་ཕྲུ་གུ་བ་ཙམ་ཞིག་བརྩེ་བ་ཆེན་མོ་ཡོད་ན་ཡང་། གལ་ཏེ་ཕྲུ་གུ་བ་པའི་ནད་ན་ཚ་ཞིག་ཡོང་ཟེར་ན་དེ་ནི་ཨ་མ་བས་བརྩེ་བ་མ་ཐེབས་ཐེབས་པ་ཞིག་སོང་སྟེ་དེ་ཟུག་ཙོགས་ལ། མི་བོ་རང་རང་ཕྲུ་གུ་ཙོགས་ལ་བསྐྱངས་ཏེ་ཡོད་ན་ཁོ་བ་ཙམ་ཞིག་ཚེ་བརྩེ་བ་མང་པོ་ཡོད་ན་གལ་ཏེ་ཁོའི་རང་ཨིན་བ་དགྲ་ཙོགས་ལ་ལྟ་ན་དེ་ནི་ཁོ་ད་པེད་ཁོ་རང་ཅིག་ནད་ཤུགས་ཆེན་མོ་ཞིག་ཕོག་སྟེ་ཡོད་ཀ་ནས་ཕྲུ་གུ་ཙོགས་སོང་སྟེ་ནོག་གསུངས་པ་སང་དེ་ཀུན་ན་མ་ད་རུང་ཨང་བ་ཅིག་བརྩེ་བའོ་ཤུགས་ཆེ་དགོས་ས་ནོག་ཟེར་ཏེ་ཁོ་ན་ཨང་བ་ཅིག་ཁོང་ལ་ཕན་ཐོགས་ཅེས་པོ་དང་དེ་ཟུག་པོ་མ་མཛད་དགོས་ས་ནོག་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་ཀུན་ནས་ཉམས་ལེན་དེ་ཟུག་གི་མཛད་ད་ནོག་ཟེར་མཁན་པོ་ནོག་ལེ། ད་ལྟའི་ཡོག་མ་བོ་རང་དང་མཉམ་པའམ་དམན་པའི་སྐྱེས་བུ་ཡིས། ང་རྒྱལ་དབང་གིས་བརྙས་ཐབས་བྱས་ན་ཡང་། བླ་མ་བཞིན་དུ་གུས་པའི་བདག་ཉིད་ཀྱིས། སྤྱི་བོར་ལེན་པ་རྒྱལ་སྲས་ལག་ལེན་ཡིན་ཟེར་ཅིག་བརྙས་པ་ལམ་ཁྱེར་ཟེར་ཏེ་འདུག་ག་ལེ། འོ་དེ་ཞུས་ཏེ་ནོག་འོ། ད་རང་དང་མཉམ་པའམ་དམན་པའི་སྐྱེས་བུ་ཡིས་ཟེར་འདུག་ག་ལེ། འོ་དེ། རང་རང་ནང་འདྲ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 ་ཡིན་མཁན་ཅིག་ཡང་མིན་ན་རང་རང་སང་རྒྱུ་ནོར་དཔལ་འབྱོར་ཡིན་འགྲོ། ཅིག་རིགས་ཀྱི་རུས་ཡིན་འགྲོ། ཡང་ཅིག་ཡང་སྟོབས་ཡིན་འགྲོ། ག་ད་ཅི་ཞིག་གི་ཐོག་ནས་ཡིན་ན་ཡང་རང་རང་སང་ཡིན་ཅེས་པོ་ད་དམའ་བོ་ཞིག་ཙོགས་ཤིག་ཡོད་ན་ཡང་ཟེར་དོ་ནོ། ང་རྒྱལ་དབང་གིས་ཉེས་ཐབས་བྱས་ན་ཡང་ཟེར་ནས་དེ་ནི་ཁོ་རང་ང་རྒྱལ་བས་སྐྱེས་ཏེ་དེ་ནི་ང་ད་ཡིན་བ་པའི་འུ་ཐུག་ཞིག་ཙོགས་ཤིག་ལྟ་ན་ཡང་ཞུས་ཏེ་ནོག་ལེ། དེ་ནས་ཨང་བ་ང་དེ་འུ་ཐུག་དེ་ཚ་ཁྱོད་རང་དེ་ཚང་འུ་ཐུག་ཡིན་ནོག་པ་ཟེར་ཏེ་ཨང་བ་མ་ཞུ་བ། དེ་བླ་མ་བཞིན་དུ་གུས་པས་ཟེར་ཏེ་ཁོ་རང་ང་དེ་དགེ་རྒན་ཀུན་ཙོགས་ལ་ཡ་ཨང་བ་ང་དེ་གུས་པ་བཅོས་ཏེ། དེ་ནས་པས་ཁོ་རང་ང་དེ་པས་ད་ཅིག་མགོའི་ཀ་བོར་དགོས་ས་ནོག་ཟེར་ཚོ་ད་ག་ནས་དོ་དོ་བཤད་ན་པས་ཁག་ཅན་ཟེར་ཏེ་དེ་པས་བླ་མ་གུས་པ་ང་དེ་མགོའི་ཀ་མགོ་ས་ཐུག་སྟེ་པས་གུས་པ་ཙམ་ཞིག་ཤོད་དེ་ཙོགས་ལ་ཨང་བ་གུས་པ་བཅོ་དགོས་ས་ནོག་ཟེར་ཏེ་ང་རྒྱལ་ཅན་པོ། དེ་ནས། ཨང་བ་གུས་པ་བཅོས་ཏེ་དེ་ཟུག་གི་ཅིག་གི་ཕན་ན་མ་ནི་གཞན་མ་ཁོ་ང་རྒྱལ་བཅོས་ཏེ་དེ་ཉེ་རང་དྲག་པོ་འདུག་དེ་ཟུག་ཟེར་ན་དེ་ནི་ཁོ་བསམ་པ་བཏང་ཤེས་དང་དེ་ཟུག་ཡོད་ནོག་དེ་ཉེ་རང་དྲག་པོ་མི་རུག་ཟེར་ན་དེ་ནི་ཁོའི་ང་རྒྱལ་པོ་མ་མ་ཆ་ཆ་ནོག་ཟེར་ཏེ་སོང་པ་སང་ཁོའི་ང་རྒྱལ་ཡིན་བ་བཅོས་ན་དེ་ནི་ཨང་བ་ཨི་ཟུག་མི་རུག་ཨ་ཟུག་མི་རུག་མ་ཟེར་ར་དེ་ནི་ཁོ་བདེན་པ་ཡིན་ནོག་དེ་ཟུག་ཟེར་དགོས་ས་ནོག་དེ་ནི་ཁོ་ཁག་ཅན་ལྟ་དགོས་ས་ནོག་ཟེར་གམ་པོ་ཞུ་ད་བདེན་པ་ཁོ་ར་བྱང་ཆུབ་སེམས་དཔའ་ཀུན་ནས་དེ་ཟུག་གི་ཉམས་ལེན་མཛད་དེ་རྒྱག་ལ་ཆེ་ཞུ་ན་སངས་རྒྱས་སུ་གོ་འཕང་ཐོབ་ཅེས་པའང་སེམས་ཅན་གཞན་ལ་མ་བརྟེན་ན་མ་ནི་ཡོང་ཅེས་མེད་ཀྱག་ད་སེམས་ཅན་ཚང་མ་ཁག་ཅན་ནང་རྩ་ཅན། བདེན་པ་གཟིགས་ས་རྒྱག་ལ་ཆེ་ཟེར་ན་སེམས་ཅན་ཐམས་ཅད་སེམས་ཅན་གཞན་མ་ཞིག་ག་མ་བརྟེན་ན་སངས་རྒྱས་སུ་གོ་འཕང་ཐོབ་ཅེས་པོ་མ་ནི་དཀགས་པོ་ཡིན་ནོ་ཟེར། ཅི་ཟེར་ན་སངས་རྒྱས་སུ་གོ་འཕང་ཐོབ་པ་ལ་བྱང་ཆུབ་ཀྱི་སེམས་ཡིན། བྱང་ཆུབ་ཀྱི་སེམས་ཟེར་མཁན་ཅིག་གོ་བྱང་ཆུབ་ཀྱི་སེམས་ཟེར་མཁན་པོ་བ། དེ་ནི་ང་དང་སྙིང་རྗེ་ཆེན་མོ་ཟེར་མཁན་ཅིག་གོ་དེ་ཙོགས་སེ་སྙིང་རྗེ་ཆེན་མོ། དེ་ནི་ང་དང་། སེམས་ཅན་གཞན་ལ་མ་བརྟེན་ན་མ་ནི་ཡོང་ཅེས་མ་ནི་མེད་མཁན་ཅིག་སོང་པ་སང་སེམས་ཅན་གཞན་ག་ཟུག་ཞིག་ཡིན་ན་ཡང་པས་ཁོ་རང་རང་ར་བའི་རྩ་ཅན་ནང་ཁག་ཅན་དུ་ལྟ་དགོས་ས་ནོག་ཟེར་ཏེ། ད་དེ་བརྟེན་ནས་མགུ་པ་ལམ་ཁྱེར་ཟེར་ཏེ་འདུག་ག་ལེ། འོ་དེ་ནོག་ད་ཅི་ལོ་ཞུ་ན། འཚོ་བས་ཕོངས་ཤིང་རྟག་ཏུ་མི་ཡིས་བརྙས། ཚབས་ཆེན་ནད་དང་གདོན་གྱིས་བཏབ་ཀྱང་སླར། འགྲོ་ཀུན་སྡིག་སྡུག་བདག་ལ་ལེན་བྱེད་ཅིང་། ཞུམ་པ་མེད་པ་རྒྱལ་སྲས་ལག་ལེན་ཡིན་ཟེར་ཏེ། འཚོ་བས་ཕོངས་ཤིང་འཚོ་བས་ཕོངས་ཤིང་ཟེར་ན་རང་རང་དེ་སྲོག་འཚོ་བྱེད་སའི་རྐྱེན་པོ་མེད་ད་ལ་ཡ་དེ་འོ་པད་མེད་མཁན་ཆ་སྟེ་སོང་སྟེ། གསོན་བྱེད་སའི་ཅིག་ཆ་རྐྱེན་གསོན་བྱེད་སའི་ཕི་ཡ་གོ་ཤེས་བྱ་ནི་ཅ་ལག་པོ་ཅ་ལག་པོ་མེད་ད་ལ་ཕོངས་ཤིང་ཟེར་ན་དེ་འོ་མེད་པ། ཕོངས་ཤིང་རྟག་ཏུ་མི་ཡིས་བརྙས། ད་དེ་འོ་ཁར་ཇི་དང་གོན་ལག་ད་ཁར་ཇི་དང་གོན་ལག་ཆུ་གུ་ནི་ནོག་པ་ད་གསོན་ཏེ་ལུས་ཤེས་སི་ཕི་ཡ་གོ་ཤེས་སི་ཅ་ལག་འཚོ་ཡི་འདུག་བ་ལེ། དེ་གུན་ནི་ཕོངས་ཤིང་དེ་གུན་མེད་ད་གཅིག་པོ་མ་ན་ལ་ད་རུང་མཉམ་པོ་མཉམ་པོ་མི་གུན་ནང་པས་ཐུབ་ཚོད་བཏང་ཅེས། མི་གུན་ནང་སྣང་ཆུང་འུ་ཐུག་ཞིག་བརྩེས་ན་ཡང་ཟེར་དུ་ནོག་ད་པས་དེ་ད་རུང་དེ་གཉིས་ཀ་མ་ན་ལ་ཡ་རང་ར་པས་ནད་པའང་པས་ཟུར་མོ་མ་ནི་རྒྱལ་ཅེས་མེད་ཀ་ནས་པས་ནད་ཤུགས་ཆེན་མོ་ཞིག་ཡོང་བ་ན། ད་རུང་དེའུ་མ་ན་ལ་དེ་ནི་པས་འདྲེ་ཡོད་ཙོགས་ལ་ལུ་ཙོགས་དེ་ཟུག་ཡོད་ད་ཡ་ཅིག་གནོད་པ་གལ་ཏེ་ཡོད་ད་ཡིན་ན་དེ་ཟུག་ཞིག་ཡོད་དེ་ཡིན་ན་ཡང་ཞུ་དུ་ནོག་ད་རུང་པས་ཁོ་རང་ཅིག་ང་དང་སེམས་ཆགས་ས་ད་ལྟ་མ་ནི་མ་འགྲིག་ཟེར་འདི་པས་སེམས་མ་ནི་མ་ཆགས་ས་འདུག་བ་ལེ། སེམས་མ་ནི་མ་ཞུམ་ས། འོ་དེ་ཟུག་འོ་དེ་སེམས་སྟོབས་པོ་ཆག་མ་བཅུག་པ་སེམས་ཤུགས་པོ་ཆག་མ་བཅུག་པ། ད་མ་ནི་རེ་བ་ད་ལྟ་མ་ནི་ཚུལ་དང་ད་མ་ནི་རེ་བ་མེད་མཁན་མ་ནི་མ་ཆགས། ད་རུང་ཅིག་འགྲོ་ཀུན་སྡིག་སྡུག་བདག་ལ་ལེན་བྱེད་ཅིང་། ཞུམ་པ་མེད་པ་རྒྱལ་སྲས་ལག་ལེན། དེ་ནི་འགྲོ་བ་སེམས་ཅན་ནི་དེ་སྡུག་བསྔལ་དེ་ནི་ཚང་མ་ང་ཡོང་ཞིག་ངའི་བདེ་བ་ནང་སྐྱིད་པོ་ཀུན་སེམས་ཅན་གཞན་མ་ཡོང་ཞིག་བསམ་སྟེ་དེ་ཟུག་བསམ་པ་མཉམ་པོ་དེ་ནི་འགྲོ་བ་སེམས་ཅན་ཐམས་ཅད་དེ་དོན་དག་ག་སངས་རྒྱས་སུ་གོ་འཕང་ཐོབ་ན་བསམ་པ་དང་དེའི་དོན་དག་ག་དེ་ཅིག་ཉམས་ལེན་མཛད་ཅེས་པོ་སེམས་མ་ནི་མ་ཞུམ་ས་ཡ་ཉམས་ལེན་དེ་ཟུག་རྒྱལ་སྲས་བྱང་ཆུབ་སེམས་དཔའ་ཀུན་ནི་མཛད་ད་ཀྱག་དེ་ཉིན་ཞག་ཉམས་ལེན་དེ་ཟུག་མཛད་ཟེར་མཁན་པོ་ཞུ་སྲོལ་འདུག་ག་ལེ། ད་སྙན་པར་གྲགས་ཤིང་འགྲོ་མང་སྤྱི་བོས་བཏུད། རྣམ་ཐོས་བུ་ཡི་ནོར་འདྲ་ཐོབ་གྱུར་ཀྱང་། སྲིད་པའི་དཔལ་འབྱོར་སྙིང་པོ་མེད་གཟིགས་ནས། ཁོམ་པ་མེད་པ་རྒྱལ་སྲས་ལག་ལེན་ཡིན་ཟེར་ཏེ། སྙན་པར་གྲགས་ཤིང་འགྲོ་མང་སྤྱི་བོས་བཏུད་ཟེར་ཏེ་འདུག་ག་ལ་ལེ། ད་དེའུ་ང་དང་ཅི་ནོག་ཟེར་ན་སྦྱོར་བ་ལམ་ཁྱེར། སྙན་པར་གྲགས་ཤིང་ཟེར་ན་དེ་ནི་ང་དང་ཁོ་རང་ཅི་ནང་། ད་ང་དང་རིགས་མཐོན་པོ་ཞིག་ཡིན་ནའང་འདྲ། དེ་ནི་ང་དང་གཟུགས་པོ་མ་ནི་དྲག་པོ་ཞིག་དང་བདེ་མོ་ཞིག་ཡོད་ནའང་འདྲ། དེ་ནི་རྒྱུ་ནོར་དཔལ་འབྱོར་མ་ནི་ཕྱུག་པོ་ཞིག་ཆ་ནའང་འདྲ། ཡང་ན་རང་རང་སྐད་གྲགས་ཤིག་ཆ་ནའང་འདྲ། ཅི་ཞིག་ཆ་ན་ཡང་ཟེར་དེ་ནོག་ལེ། དེ་ཟུག་ཞིག་ཡོད་པས་ཁོ་རང་པས་འཛམ་གླིང་ཁོ་རང་རང་ཤེས་ས་དེ་རང་སྐད་གྲགས་ཆེན་མོ་ཞིག་ཆ་ན་ཡང་ཟེར། དེའུ་མ་ཚད་འགྲོ་མང་སྤྱི་བོས་བཏུད་ཟེར་ན་དཔེར་ན་འགྲོ་བ་མ་ནི་མང་པོ་ཞིག་ཡོད་པས་ཁོ་རང་ཅིག་རང་གུས་ཞབས་བཅོ་ན་རི་སྤེག་བཅོ་ན་ཡང་ཟེར་མཁན་པོ་ཟེར་དེ་ནོག་ལེ་ཧ་ལ། རྣམ་ཐོས་བུ་ཡི་ནོར་འདྲ་ཐོབ་ཡ། ད་ད་རུང་དེ་ཙམ་མ་ནི་ལ་པས་རྣམ་ཐོས་སྲས་ཙོགས་ཧ་ལ། ང་ད་ནོར་ལྷ་རྣམ་ཐོས་སྲས་ཟེར་མཁན་པོ་དེ་ཙོགས་ཟེར་པས་རྒྱུ་ནོར་ལོངས་སྤྱོད་མ་ནི་ཚར་ཉན་མ་ནི་མེད་མཁན་ཚད་མ་ནི་མེད་མཁན་ཐིག་མ་ནི་མེད་མཁན་དེ་ཟུག་ཞིག་ཐོབ་ན་ཡང་ཞུ་དོན་ནོ། སྲིད་པའི་དཔལ་འབྱོར་སྙིང་པོ་མེད་གཟིགས་ནས། ཁེངས་པ་མེད་པ་རྒྱལ་སྲས་ལག་ལེན་ཡིན་ཟེར་མཁན་པོ། ད་སྲིད་པའི་དཔལ་འབྱོར་ འདུག་བ་ལེ། འཁོར་བའི་ནང་ཡོད་ཅི་ཞིག་ཡིན་ན་ཡང་སྙིང་པོ་མ་ནས་མེད་ཀྱག་ད་ཅི་ང་ལ་ཞུ་བ་ཚོགས་ལ་ཡ། ཆུའི་ཁ་ཐོག་ག་ཆུ་ཁ་ནས་ལྦུ་བ་ཙོགས་ཟེར་ནོ། ནམ་ཤི་ན་ཅང་པ་ཏ་མེད་ཀྱག་ནམ་ཕེད་མེད་མཁན་ཅན་ཅང་པ་ཏ་མེད་ཀྱག་གསུངས་པ་སང་། དེ་བ་ང་དེ་པེ་གཅིག་ད་དེ་ཟུག་ཞིག་ཡོད་ད་ལ་བསམ་སྟེ། ཁེངས་པ་མེད་པ་རྒྱལ་སྲས་ལག་ལེན་ཡིན་ཟེར་ན་ང་རྒྱལ་མ་ནས་མཛད་དགོས་ས་མ་ནོག་དེ་བ་རྒྱལ་སྲས་བྱང་ཆུབ་སེམས་དཔའ་གུན་ནས་དེ་ཟུག་གི་ཉམས་ལེན་མཛད་ད་ནོག་དེ་ཉིད་ཀྱང་དེ་ཟུག་གི་ཉམས་ལེན་མཛད་ཤིག་ཟེར་མཁན་པོ་ཞུས་སུ་ནོག་ལེ། ད་དེ་བའི་སྟེང་པོ་ནས་ཅི་ལོ་ཟེར་ན་ང་ཏང་ཡང་སྦྱོར་བ་ལམ་ཁྱེར་སྟེང་ད་ཞེ་སྡང་ལམ་ཁྱེར་ཟེར་ཏེ་འདུག་ག་ལེ། རང་གི་ཞེ་སྡང་དགྲ་བོ་མ་བཏུལ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར་ཟེར་ཏེ། དེ་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན་ཟེར་ཏེ། བདེན་པ་ཁོ་རང་མེ་བོ་མ་བསད་ན་ཕི་ལོག་དུད་པ་བོ་མེད་མཁན་ཆུ་དུད་པ་བོ་བསད་ཅེས་སི་ཙམ་ཞིག་གི་ཟུག་བཅོས་ན་ཡང་དུད་པ་མེད་མཁན་མ་ནས་ཆ་མ་ནོག་ནང་ལོགས་མེ་འབར་ར་ན་ཕི་ལོག་ནས་དུད་པ་རང་བཞིན་ནས་བིངས་ཏེ་ཡོད་ནོག་ཟེར་མཁན་པོ་ཞུས་སུ་ནོག་ལེ། དུག་གི་ཤིང་ཅིག་མེད་མཁན་བཅོས་ཡིན་བསམ་ན་ཤིང་ཡལ་ག་ཆག་ཡལ་ག་ཆག་ཡལ་ག་ཆག་སྟེ་མ་ནས་ཕན་ན་མ་ནོག་འོ་ན་དུག་གི་ཤིང་ཁོ་རང་པའི་པ་ཏྲག་པོ་མེད་མཁན་བཅོས་ཏེ་མ་ནས་ཕན་ན་མ་ནོག་ཟེར་དོ། དེ་ཚོ་ལ་དེ་ནི་རང་གི་ཞེ་སྡང་རང་ར་བདེན་པ་ཁོ་རང་དགྲ་བོ་དགྲ་ཙོགས་པོ་ཞེ་སྡང་ནང་སེམས་ན་ཡོད་མཁན་ནི་ཞེ་སྡང་ཟེར་ན་ཁོང་ཁྲོ་ཞུས་སུ་ནོག་ཁོང་ཁྲོ་བོ་ཡིན་ནོག་ཟེར་ན་དེ་བོ་མ་ཐུལ་ན་དེ་བོ་ང་དེ་ཅིག་དེ་བོ་ང་དང་མེད་མཁན་མ་བཅོས་ན་ཟེར་དོ་ནོག་ལེ། འདུག་ག་དེ་ནས་ཕྱི་རོལ་དགྲ་བོ་དེ་ནི་ཕི་ལོག་ག་རང་ར་ཅིག་འགྲིག་མ་འགྲིག་མཁན་ཅིག་ཡང་ཅིག་ཨི་ཟུག་ཆ་མཁན་ཅིག་དེ་ཟུག་གུན་ནི་ཅིག་ཁོ་བཏུལ་ཏེ་ཁོ་ཨ་ཅིག་གནོད་པ་སྐྱེལ་མཁན་ཅིག་ཁོ་ཨ་ཅིག་ཅི་མ་ཞིག་ཅི་ཞིག་བཅོ་མཁན་བཅོ་ན་ཅང་ཕན་ན་མ་ནོག་ཞུས་དོ་ནོག་སོང་པ་སང་ནང་ངི་དགྲ་བོ་ནང་ངི་དགྲ་ཁོང་ཁྲོ་བོ་མེད་མཁན་བཅོ་ཟེར་ནོག་དེ་བོ་ག་ཟུག་གི་མེད་མཁན་བཅོ་ཟེར་ན་བྱམས་དང་སྙིང་རྗེའི་དམག་དཔུང་གིས་ཟེར་ཏེ་འདུག་ག་ལེ། བྱམས་པ་དང་སྙིང་རྗེ་རིགས་པ་མང་པོ་སྒོ་ནས་བསམ་པ་གསལ་ཏེ་བྱམས་པ་དང་སྙིང་རྗེ་ཉམས་ལེན་ཕྱོགས་མང་པོ་ནས་མཛད་དེ། དེ་ནི་རང་རྒྱུད་འདུལ་བ་ཟེར་ན་རང་རྒྱུད་ཀྱི་དེ་ནི་ཁོང་ཁྲོ་ད་འདོད་ཆགས་ཞེ་སྡང་ཁོང་ཁྲོ་ད་གཙོ་བོ་ཁོང་ཁྲོ་བོ་མེད་མཁན་བཅོ་དགོས་ཤེས་པོ་དེ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་ཁོ་ནས་ཉམས་ལེན་དེ་ཟུག་གི་མཛད་ར་ཀྱག་ཉིད་ཀྱང་ཉམས་ལེན་དེ་ཟུག་གི་མཛད་ཟེར་མཁན་པོ་ཞུས་སུ་ནོག་ལེ། ད་དེའི་སྟེང་ནས་ཡང་འདོད་ཆགས་ལམ་ཁྱེར་ཟེར་མཁན་པོ་འདུག་ག་ལེ། བཅུ་པའོ། དེ་འདོད་ཆགས་ལམ་ཁྱེར་ཅི་ལོ་ཟེར་ན། འདོད་པའི་ཡོན་ཏན་ལན་ཚྭའི་ཆུ་དང་འདྲ། ཇི་ཙམ་སྤྱོད་ཅིང་སྲིད་པ་འཕེལ་བར་འགྱུར། གང་ལ་ཡང་ཞེན་ཆགས་སྐྱེ་བའི་དངོས་པོ་རྣམས། འཕྲལ་ལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར་ཏེ། འདོད་པའི་ཡོན་ཏན་ཁོ་ཅི་ཞིག་ཡིན་ན་གཟུགས་སྒྲ་དྲི་རོ་རེག་བྱ་ཅི་ཞིག་ཡིན་ན་ཡང་དེ་ཁོ་ཆུ་ཚ་ཁུ་འཐུང་བ་ཙོགས་ཤིག་ཡིན་ནོག་པར་ངོམས་ཤེས་མ་ནས་མེད་ཀྱག་ཟེར་དོ་ནོག་ལེ། འདོད་པའི་ཡོན་ཏན་པའི་འདོད་པའི་ཅ་ལག་ཅི་ཞིག་ཡིན་ན་ཡང་ད་ང་དང་གཟུགས་སྒྲ་དྲི་རོ་རེག་བྱ་ག་ཟུག་ཞིག་ཟུག་ཞིག་པའི་ལོངས་སྤྱོད་ན་ཡང་ལོངས་སྤྱོད་དེ་མ་ནས་ཚིམ་ཟེར་ཅེས་ཞིག་མ་ནས་ཡོད་མ་ནོག་ཟེར་ཏེ། དེའུ་མ་ནས་ཆུ་ཚ་རྒྱ་མཚོའི་ནང་ཡོད་མཁན་ནི་ཆུ་འཐུང་བ་ཙོགས་སུ་ནོག་དེ་འཐུང་ཟེར་ངོམས་ཤེས་མ་ནས་མེད་ཀྱག་ཁོ་ཚ་ཁུ་སོང་པ་སང་མ་མ་མ་སྐོམ་མ་ནོག་ཟེར་ཏེ། ཇི་ཙམ་སྤྱོད་ཅིང་སྲིད་པ་འཕེལ་བར་འགྱུར། ཙམ་ཞིག་གི་ཟུག་སྤྱོད་ནའང་ད་རུང་ལྟེ་བ་འདོད་ཆགས་པོ་མ་མ་མ་སྐྱེས་ཏེ་ཡོང་ཀྱག་ཟེར་ཏེ་ནོག་སྐྱོད་པ་སང་ད་འོ་ན་ཅི་ཅོ་དགོས་ཟེར་ནོག་ཟེར་ན་ལས་དང་པོ་ཞིག་ཡིན་ན་ཀ་རུ་འདོད་ཆགས་སྐྱེད། འདུག་ག་ལེ། ཀ་རུ་འདོད་ཆགས་སྐྱེད་འོ་དེ་འོ་ནང་ཁ་བྲལ་ཏེ་ཞིག་སོ་སོ་བ་ཞིག་བཞུགས་དགོས་ཤེས་པོ། རྒྱལ་སྲས་བྱང་ཆུབ་སེམས་དཔའ་གུན་ནི་དེ་ཟུག་གི་ཉམས་ལེན་མཛད་ད་ཀྱག་ཉིད་ཀྱང་དེ་ཟུག་གི་ཉམས་ལེན་མཛད་ཤིག་ཟེར་མཁན་པོ་ཞུས་ཏེ་ནོག་ལེ། དེ་ལྟའི་སྟེང་ནས་ཡང་ཨེ་ནས་ཅིག་ང་དང་གཟུགས་ལོ། དོན་དམ་སེམས་བསྐྱེད་དེ་སྐོར་དགོས་ནོག་ལ། ད་དོན་དམ་སེམས་བསྐྱེད་སྒོམ་ཚུལ་པོ་དེ་མཉམ་བཞག་སྐབས་ལ་ཡང་སྒོམ་ཚུལ་པོ་དང་རྗེས་ཐོབ་པའི་སྐབས་ལ་སྒོམ་ཚུལ་པོ་གསུང་བ་ལས། ད་མཉམ་བཞག་ག་ཇི་ལྟར་སྣང་བ་དེ་དག་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན་ཟེར་མཁན་པོ་འདུག་ག་ལེ། དེ་བདེན་པ་ཁོ་རང་གཟུང་བ་དང་འཛིན་པའི་ཆོས་ཟེར་མཁན་པོ་ཕི་ལོག་ག་ཅ་ལག་ཡིན་ནའང་འདྲ་ནང་སེམས་ཡིན་ནའང་ཅི་ཚང་མ་ཅིག་སེམས་མི་རྟག་སང་ཞིག་དང་སེམས་མི་སྐྱོ་ཞིག་དང་རྟེན་ཅིང་འབྲེལ་བར་འབྱུང་བ་ཞིག་གཅིག་གཅིག་ག་བརྟེན་ཏེ་གཅིག་ཡོད་དེ་ནོག་མ་ནི་གཅིག་ག་མ་ནས་མ་བརྟེན་ན་ཁོ་རང་རང་བཞིན་ནས་ཡོད་མཁན་ཅིག་དང་གཅིག་ག་མ་ནས་མ་བརྟེན་ན་ཁོ་རང་བདེན་པ་ཅིག་ང་དེ་མིག་ཡང་ཅིག་སྣང་ང་ཙོགས་ཤིག་དང་དེ་ཟུག་མཐོང་ང་ཙོགས་ཤིག་དང་དེ་ཟུག་ཡོད་དེ་ནོག་ཟེར་ན་དེ་ཟུག་ཞིག་མ་ནས་མེད་དེ་ནོག་ཟེར་དོ། ང་དང་མཐོང་ཚུལ་པོ་ཅིག་མཐོང་ཚུལ་པོ་དང་བདེན་པ་གནས་ཚུལ་ཁོ་རང་ཡོད་ལུགས་ཀ་བདེན་པ་ག་ཟུག་ཞིག་ཡོད་དེ་ཟུག་ཞིག་ང་དང་མཐོང་ཐུབ་པ་མེད་ཀྱག་ཟེར་དོ། ང་དང་མཐོང་མཁན་ཙོགས་ས་བདེན་པ་མེད་ཀྱག་ཞུས་ཏེ་ནོག་ལེ། འདུག་ག་དེ་ཚང་མ་ང་དང་རྨི་ལམ་ཙོགས་ཤིག་པའི་སྣང་བ་ཞིག་ཙོགས་ཤིག་མ་ནས་བདེན་པ་ཁོ་རང་དེ་ཟུག་ག་མ་ནས་མེད། དེ་ན་ག་ཟུག་གི་ཡོད་ཟེར་ན་པའི་གཅིག་ག་གཅིག་ག་བརྟེན་ཏེ་མིང་རྐྱང་བཏགས་ཡོད་ཙམ་ཟེར་ན་མིང་ང་གཅིག་ག་གཅིག་ག་བརྟེན་ཏེ་མིང་ངས་བཏགས་པ་ཞིག་དང་སེམས་མི་བཅོས་མཁན་ཞིག་མ་ནས་ཁོ་རང་ངོས་ནས་གཅིག་བདེན་པ་ཞིག་མ་ནས་མེད་ཟེར་མཁན་པོ་དེ་ཟུག་གི་རྒྱལ་སྲས་བྱང་ཆུབ་སེམས་དཔའ་གུན་ནས་ཉམས་ལེན་དེ་ཟུག་གི་མཛད་ད་ཀྱག་དེ་ཟུག་གི་གཟིགས་ས་ཀྱག་ཆོས་ཐམས་ཅད་ལ་དེ་ནས་ང་དང་དེ་ཟུག་གི་ལྟ་དགོས་སོ་ནོག་ཟེར་མཁན་པོ་ནོག་ལེ། ད་རྗེས་ཐོབ་པའི་ཆགས་སྡང་གི་ཡུལ་ལ་བདེན་ཞེན་སྤོང་བ་ཟེར་ན་ཡིད་དུ་འོང་བའི་ཡུལ་དང་འཕྲད་པ་ན། དབྱར་གྱི་དུས་ཀྱི་འཇའ་ཚོན་ཇི་བཞིན་དུ། མཛེས་པར་སྣང་ཡང་བདེན་པར་མི་ལྟ་ཞིང་། ཞེ་སྡང་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར་ཅིག་ཡིད་དུ་འོང་བའི་ཡུལ་ད་པའི་སེམས་མ་ཆགས་ཅེས་སི་ཅ་ལག་དེ་ནས་པའི་ཁོ་རང་དེ་ཟུག་སེམས་མ་ཆགས་ཅེས་སི་ཅ་ལག་རིགས་མཉམ་པོ་ཐུག་པ་ན་མཉམ་པོ་ཟེར་དོ་ནོག་ལེ། ང་ལ་འཕྲད་ད་ན་མཉམ་པོ་ཟེར་དོ་ནོག་ འོ་དེ་ཟུག་ཞིག་གི་ཅ་ལག་རེ་མདུན་ལ་སླེབས་པ་ན་མཉམ་པོ་དབྱར་གྱི་དུས་ལ་དེ་ང་ད་དབྱར་དུས་ལ་ཡ་གནམ་མ་འཇའ་ཤར་འདུག་ག་ལེ། རེན་བོ་ཟེར་དུ་བ། འོ་དེ་འཇའ་ཤར་ར་ཙོགས་ཡིན་ནོག་ཟེར་དུ་ནོག་ལྡེ་མཐོང་ད་ལྡེ་མོ་ཞིག་མཐོང་བ་ཀྱག་པ་དེ་ང་ད་མིག་ག་མཐོང་ཚུལ་ཞིག་མ་ནས་སེམས་མེད་བཅོས་སྟངས་ཅི་ཞིག་དང་མིག་ག་མཐོང་ཚུལ་ཞིག་མ་ནས་དེ་བདེན་པ་ཁོ་རང་བཏགས་དོན་མཛུ་གུ་བཙུགས་སེ་ཁྱེར་ན་དེ་ནས་ང་ད་ཅིག་འོ་དེ་རེད། དེ་མཛེས་པར་མཐོང་། ཡ་རེ་འཇའ་ཚོན་ཀུན་ཙོགས་ལ་དཔེ་ལྡེ་མོ་མཐོང་ཅེས་མ་ནི་འཇའ་ཚོན་ལ་མདུན་ལ་མདུན་ལ་མདུན་ལ་སླེབས་མདུན་ལ་སླེབས་མདུན་ལ་སླེབས་ཟེར་ཅིག་ཆ་ན་དེ་ནི་མ་བདེན་པ་ཁོ་ར་ཡང་མིག་ནས་མཐོང་བ་ཙོགས་བདེན་པ་མ་ནི་མེད་མཁན་ཅིག་ད་ཚོན་ཀ་ཟུག་ཤེས་ནང་དང་དེ་ར་ང་ད་ཚན་རིག་པའང་དེ་ཟུག་བཞོན་ནོག་ལ་དཔེ་ད་བཙལ་ཏེ་བཙལ་ཏེ་བཙལ་ཏེ་ཁྱེར་ན་ང་དེ་སེམས་ཡང་བ་བཅོས་མཁན་ཅིག་མ་ནི་བདེན་པ་ཁོ་ར་ཨང་བ་བཅོས་ནས་ཡོད་མཁན་ཅིག་མ་ནི་མ་ནོག་ཟེར་ཏེ། སྐྱོད་པ་སང་ད་རྫུན་མ་ཙོགས་ཤིག་ནོག་གསུངས་པ་སང་དེ་གསུངས་པ་སང་དེ་ཟུག་ཅ་ལག་ཀུན་ཀ་ཟུག་ཞིག་ཡོད་ན་ཡང་ཡིད་ཀྱི་ང་དང་ཅིག་སེམས་མེད་ན་ཐ་ཆེས་མེད་ཐ་ཆེས་དེ་ཟུག་ཅ་ལག་ཀ་ཟུག་ཞིག་ཡིན་ན་ཡང་ཡིན་ན་སེམས་མེད་ན་པེ་ལོ་ཨ་བ་སེམས་མ་བབ་ཆེས་ཅ་ལག་ཀ་ཟུག་ཞིག་དང་རང་ར་སེམས་མེད་ཅོ་ག་ཅིག་མ་ནས་དོན་དངོས་པོའི་གནས་ཚུལ་ལ་དེ་ཟུག་ལྡེ་མོ་ཞིག་དང་དེ་ཟུག་རྒྱལ་ལ་ཞིག་ཨང་བོ་ཕྱོགས་ནས་ཅ་ལག་ག་ནས་མ་ནས་མེད་ཐ་ལ་བསམ་པ་དེ་ཡ་རེ་བྱང་ཆུབ་སེམས་དཔའ་ཀུན་ནས་དེ་ཟུག་གི་ཉམས་ལེན་མཛད་དེ་ཀྱག་དེ་ཉིན་ཞག་དེ་ཟུག་གི་ཉམས་ལེན་མཛད་ཤིག་ཟེར་མཁན་པོ་ཞུས་ཏེ་ནོག་ལེ། སྡུག་བསྔལ་སྣ་ཚོགས་རྨི་ལམ་བུ་ཤི་ལྟར། ཡེ་ནས་འཁྲུལ་སྣང་བདེན་པར་བཟུང་བའི་ཨ་ཐང་ཆད། དེ་ཕྱིར་མི་མཐུན་རྐྱེན་དང་འཕྲད་པའི་ཚེ། འཁྲུལ་བར་ལྟ་བ་རྒྱལ་སྲས་ལག་ལེན་ཡིན་ཟེར་ཅིག་འདུག་བ་ལེ། ད་དེའུ་ཅི་ཟེར་དུ་ཞུ་ན་དག་ས་ང་ནི་དེའུ་ཆགས་ཡུལ་ལ་བདེན་ཞེན་སྤོང་བ་ད་དག་ས་སྡང་ཡུལ་ལ་ཞེན་ལྡན་སྤོང་བ་ཅི་ལོ། བདེན་ཞེན་སྤོང་བ་ཞུ་མཁན་པོ་ཞུ་དོན། ད་སྡུག་བསྔལ་སྣ་ཚོགས་ད་ང་ད་སྡུག་བསྔལ་པས་ང་ད་སེམས་མེད་ན་སྡུག་བསྔལ་མང་པོ་ཡོང་ཅེས་དེ་ཟུག་པས་སྣ་ཚོགས་པ་མང་པོ་ཞིག་ཡོང་ནོག་པ་དེའུ་ཀ་ཟུག་ཞིག་ལ་ལྟ་དགོས་ཟེར་ནོག་ཟེར་ན། ག་ཟུག་གི་སྡུག་བསྔལ་ཡོང་སྟེ་ནོག་ཟེར་ན་ང་དང་གཉིད་ལམ་མེད་ན་པས་ཨ་མ་ཞིག་ག་ཕྲུ་གུ་མ་ནི་མེད་ཀ་ནས་ཨ་མ་ཞིག་ག་ཕྲུ་གུ་འབྱོར་ར་མཐོང་ན་དེ་ཟུག་ད་ནི་ཐ་ད་ནོག་དེ་ཕྲུ་གུ་ཡང་ཅིག་ཤི་ཡ་མཐོང་ན་ཨ་མ་པས་སེམས་མེད་ན་སྡུག་བསྔལ་ཡོང་ནོག་ཟེར་ཏེ། དེ་ཚང་མ་བདེན་པ་ག་ཟུག་ཞིག་ཡོང་བ་ཐིག་ཡ་དེ་ཟུག་ཆ་ཐིག་ཡ་ཟེར་ན་མ་ནི་མ་བདེན་པ་མ་ནི་མ་ནོག་སི་རིབ་གཉིད་ལམ་གཅིག་པོ་ཡིན་ནོག་དེ་ཡིན་ན་ཨ་མ་བས་དེ་པས་ཁོ་རང་བདེན་པ་ཙོགས་ལ་མཐོང་སྟེ་དེ་ནི་པས་སྡུག་བསྔལ་ཡོང་བ་ཐིག་ཡ་གསུངས་པ་སང་དེ་ན་ཙོགས་སུ་ང་དང་ཅིག་མ་འགྲིག་ག་ནས་རྐྱེན་མ་འགྲིག་ག་ནས་རྐྱེན་པར་ཞིག་ག་ཟུག་ཞིག་དང་ཐུག་ཟ་ན་པས་འཁྲུལ་བ་ཞིག་སེམས་མ་མཐོང་། མཐོང་ཆ་ཞིག་མ་ནི་དོན་དངོས་པོའི་གནས་ཚུལ་ལ་མ་ནི་མེད་མཁན་ཞིག་ཚུལ་ལ་ལྟ་དགོས་ཟེར་ནོག་གལ་སྲིད་བྱང་ཆུབ་སེམས་དཔའ་ཀུན་ནའང་དེ་ཟུག་གི་གཟིགས་ས་ཀྱག་དེ་ནི་ང་དང་དེ་ཟུག་གི་ཉམས་ལེན་ཆོག་གོ་ཟེར་ནོག་ཟེར་མཁན་པོ་ཞུས་ཏེ་ནོག་ལེ། ད་ལྟའི་དོན་ནི་སེམས་བསྐྱེད་དེ་བསླབ་བྱ་ཟེར་ཙ་ནི་སེམས་བསྐྱེད་ཕ་རོལ་ཏུ་ཕྱིན་པ་དྲུག་ག་དྲུག་བཤད་ཅེས་པོ་བཤད་འདུག་བ་ལེ། དེ་དང་པོ་དེ་ནང་ནས་ཡང་སྦྱིན་པའི་ཕར་ཕྱིན་པོ། བྱང་ཆུབ་འདོད་པས་ལུས་ཀྱང་བཏང་དགོས་ན། ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས། དེ་ཕྱིར་ལན་དང་རྣམ་སྨིན་མི་རེ་བའི། སྦྱིན་པ་གཏོང་བ་རྒྱལ་སྲས་ལག་ལེན་ཡིན་ཟེར་ཏེ། སངས་རྒྱས་སི་གོ་འཕང་ཐོབ་ཅེས་ཟེར་བའི་རང་ར་ལུས་སི་ནང་སྦྱིན་པ་བཏང་དགོས་ཟེར་ན། ལུས་སི་ནང་གཞན་མེད་པའི་བཏང་དགོས་ཟེར་ན་ཕི་ལོག་ག་ང་དང་རྒྱུ་ནོར་ཅ་ལག་ཀུན་ད་ཟེར་དགོས་ཅི་རག་ཟེར་ཏེ་ནོག་ལེ། དེའུ་སོང་པ་སང་ང་དང་ཨིན་བ་ལན་ལ་ཅི་དང་ཐོབ་ཅེས་ཤིག་དང་ཡང་སྟིང་མ་ང་དང་ཡང་ཅི་དང་རྣམ་སྨིན་ང་དང་འབྲས་བུ་ཅི་དང་ཤ་ཟུག་ཤིག་མིན་ན་ནོག་ཨེ་ཟུག་ཤིག་མིན་ན་ནོག་བསམ་སྟེ་དེ་ཟུག་གི་རེ་བ་མ་ནས་མ་མཛད་ད། དེ་སྦྱིན་པའི་ཉམས་ལེན་པོ་མཛད་དགོས་ས་ནོག་པས་ཁོ་རང་ཆགས་མེད་སྦྱིན་པའི་ཉམས་ལེན་ཅ་ལག་པོ་མ་ནས་མ་ཆགས་ས་ཨང་བོ་རང་ལ་ཅིག་ཕན་ན་བསམ་སྟེ་སེམས་ཀུན་རྣམ་པ་སེམས་རྣམ་པར་དག་པའི་སྒོ་ནས་འདུག་ག་ལེ། འོ་དེ་ཟུག་མཛད་དགོས་ཤེས་མ་ནི་ཁག་ཅན་ནི་ནོག་ཟེར་ཏེ་དེ་ནི་ཕི་ལོག་པ་གཙང་ཁང་སྡིག་པ་རེ་ཁར་ཇི་མ་ནི་མ་ཐུབ་པ་བཤད་ན་ད་ང་གཙང་ཁང་པོ་དགེ་བ་སྦྱིན་པ་ཞིག་བཏང་ན་ང་དགེ་བ་ཆུན་མ་ནི་ཡོང་ཅེས་མི་རག་དེ་སང་ང་པའི་ཨང་བོ་ཞ་ཅིག་ཕོལ་ན་དགེ་བ་ཆེ་ཡོང་ཅེས་རག་ཟེར་ཏེ་དེ་ཟུག་མ་ནི་མེད་ད་ལ་དེ་བདེན་པ་ཁོ་རང་ཅིག་ཨང་བོ་ཆོག་བ་ཅིག་ཕན་ན་བསམ་པའི་བསམ་པ་ཞིག་མ་ནི་རང་ཨིན་བ་ཅིག་ཆ་ན་ང་ཨེ་ཟུག་ཆ་ན་དེ་ང་དགེ་བ་མང་པོ་བྱས་ན་ང་ལྷ་དང་མིའི་གོ་འཕང་ཐོབ་པ་ནོག་འཁོར་བའི་ནང་ནས་ཐར་ར་ནོག་ང་རྒྱུ་ནོར་ལོངས་སྤྱོད་ཆེན་མོ་ཆ་ནོག་དེ་ཟུག་བསམ་དུ་མ་ནི་མ་བསམ་མ་གཞན་མ་ཁོ་རང་པོ་སྡིག་པ་རེ་འོ་ཞིག་འདུག་ག་ལ་བསམ་པའི་སེམས་པ་རྣམ་པར་དག་པའི་སྒོ་ནས་སྦྱིན་པ་བཏང་དགོས་ཤེས་པོ་མ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་སྒོ་ནས་ཉམས་ལེན་དེ་ཟུག་གི་མཛད་ཡ་ཉིན་ཞག་སྒོ་ནས་དེ་ཟུག་གི་མཛད་ཤིག་ཟེར་མཁན་པོ་ཞུས་ཏེ་ནོག་ལེ། དེ་ནས་ཚུལ་ཁྲིམས་མེད་པར་རང་དོན་མི་འགྲུབ་ན། གཞན་དོན་འགྲུབ་པར་འདོད་པ་གད་མོ་ཡིན། དེ་ཕྱིར་སྲིད་པའི་འདུན་པ་མེད་པ་ཡི། ཚུལ་ཁྲིམས་སྲུང་བ་རྒྱལ་སྲས་ལག་ལེན་ཡིན་ཟེར་ཏེ། ཚུལ་ཁྲིམས་ཀྱི་ཕར་ཕྱིན་ཟེར་མཁན་པོ་ཚུལ་ཁྲིམས་ཟེར་མཁན་པོ་མ་སྲུང་ན་དེ་ནི་རང་རང་ཡང་དོན་དག་ཅིག་ཡང་འགྲུབ་ཐུབ་པ་མེད་ན་ད་ཚུལ་ཁྲིམས་མ་སྲུང་བ་དང་གཞན་མའི་སྲོག་བཅད་ད་ཙོགས་རྫུན་དང་ཙོགས་དེ་ཟུག་བཅོས་ན་གཞན་མའི་དོན་དག་འགྲུབ་ཤེས་པོ་ད་ཨང་བ་བོར་དང་རང་རང་གི་དོན་དག་པོའང་འགྲུབ་པ་མ་ནོག་ཟེར་དོ་ནོག་ཤོད་པ་སང་གཞན་དོན་འགྲུབ་པར་འདོད་པ་གད་མོ་ད་དེ་ཟུག་གི་ཚུལ་ཁྲིམས་མེད་ན་རང་རང་དོན་དག་པོ་མ་འགྲུབ་ན་གཞན་དོན་མང་མང་པོ་ཨི་ཟུག་འགྲུབ་པ་ད་ཟུག་འགྲུབ་པ་ཟེར་ན་ཧོ་ཅེས་ཧོ་ཅེས་སི་སྤེ་ར་ཞིག་ཡིན་ནོག་ཞུ་དོ་ནོག་ལེ། དེ་ཕྱིར་སྲིད་པའི་འདུན་པ་མེད་པ་ཡི་གསུངས་པ་དང་དེ་ནས་པའི་ཁོ་རང་ཚུལ་ཁྲིམས་སྲུང་བ་རྒྱལ་སྲས་དེ་ཡོད་སྟོང་པ་སང་དེ་ནས་ང་དང་སྐྱེ་བ་ཨིན་ནས་ཅི་གཏོང་ཞིག་ཨ་ཟུག་ཞིག་སྐྱེ་བ་སྟིང་མ་སྐྱེ་བ་ཨིན་ནས་ཀ་ཨི་ཟུག་ཆ་ན་ཨ་ཟུག་ཆ་ན་ཞིག་དེ་ཟུག་ཞིག་མ་ནས་མ་བསམ་མ་དེ་ནས་སྐྱེ་བ་ཅིག་འཁོར་བའི་ནང་ཁོང་འཁོར་བའི་ནང་ཅིག་ཨི་ཟུག་ཆ་ན་འཁོར་བའི་ནང་ཨ་ཟུག་ཐོབ་ན་ཨི་ཟུག་ཐོབ་ན་བསམ་པའི་བསམ་པ་ཞིག་མ་ནས་མ་ས་ལ། དེ་ནས་འཁོར་བའི་ཅིག་རྒྱུ་ནོར་དཔལ་འབྱོར་ལོངས་སྤྱོད་དགོས་ན་ཅིག་གཞན་པ་ལོག་སྟེ་དེ་བས་ཅིག་རྒྱབ་པ་ཕྱོགས་ཏེ་རྒྱབ་པ་སྐྱོར་ཏེ། དེ་ནས་ང་དང་ཅིག་ཐར་བའི་གོ་འཕང་ཐོབ་ན་རྫོགས་པའི་སངས་རྒྱས་སུ་གོ་འཕང་ཐོབ་ན་དེ་ཟུག་བསམ་པ་ཞིག་སལ་ཏེ་དེ་ནས་ཚུལ་ཁྲིམས་སྲུང་བ་ཞིག་སྲུང་ཤེས་པོ་རྒྱལ་སྲས་བྱང་ཆུབ་སེམས་དཔའ་དགོས་ན་དེ་ཟུག་ཟེར་ཏེ་ཀྱང་ངས་ཀྱང་དེ་ཟུག་གི་མཛད་དགོས་སོ་ནོ་ཟེར་ག་མི་ནོག་ལེ། དེ་ནས་དེའི་སྟེང་ནས་སྦྱིན་པ་ལོངས་སྤྱོད་མ་ནོག་སྦྱིན་པ་ཚུལ་ཁྲིམས་བཟོད་པ་བཟོད་པའི་གཟུགས་པོ་ནོག་ལེ། དགེ་བའི་ལོངས་སྤྱོད་འདོད་པའི་རྒྱལ་སྲས་ལ། གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས། དེ་ཕྱིར་ཀུན་ལ་ཞེ་འགྲས་མེད་པ་ཡི། བཟོད་པ་སྒོམ་པ་རྒྱལ་སྲས་ལག་ལེན་ཡིན་ཟེར་ན། ཨེ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་གུན་ནི་བཟོད་པའི་ཉམས་ལེན་པོ་ག་ཟུག་གི་མཛད་དེ་ཀྱག་ཟེར་ན། ཁོ་རང་པས་ཁོ་རང་ཅིག་དགེ་བ་ཟེར་མཁན་པོ་མ་ནི་ཁག་ཅན་ཅིག་དང་རྩ་ཅན་ཅིག་དང་དེ་ཟུག་ཞིག་པས་དགེ་བ་སྤྱོད་པའི་དགེ་བའི་ལོངས་སྤྱོད། དགེ་བའི་འབྲས་བུ་བོ་ཐོབ་ཅེས་སི་འདོད་པ་ཡོད་མཁན་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་ཀུན་ལ། གཞན་མ་ཀུན་ནི་ཙམ་ཞིག་གནོད་ནའང་གཞན་མ་ཀུན་ནི་གནོད་སྐྱལ་ན་དེ་ནི་པས་གནོད་སྐྱལ་ལ་དང་དེ་པས་ཁོ་རང་རང་རང་པས་རིན་པོ་ཆེ་འདུག་བ་ལེ། ཨོ་དེ་ཚོ་རྒྱུ་ནོར་ཅི་ལོ་ཁ་ར་ང་དང་རིན་པོ་ཆེ་ཐོག་པས་ནོར་བུ་རིན་པོ་ཆེ་ཐོབ་པ་དང་ཙོགས་ཚོར་ར་ཀྱག་ཞུ་དུ་ནོག་ཅི་ཕི་ཡ་ཡི་ཞུ་ན་དེ་ནི། ང་དང་ཅིག་ནོར་བུ་རིན་པོ་ཆེ་ཙོགས་སེ་ང་དང་གཞན་མའི་ཡོང་བ་ང་དང་གནོད་པ་སྐྱལ་མཁན་ཅིག་ཡོད་ན་ད་དེ་བཟོད་པ་སྒོམ་ཅེས་སི་གོ་སྐབས་ཐོབ་པ་ལ་བསམ་སེ་དེ་ནོར་བུ་རིན་པོ་ཆེ་ཐོབ། ནོར་བུ་རིན་པོ་ཆེ་ཞིག་ཐོབ་ན་ཡང་ཅིག་སྐྱེ་བ་ཡིན་ནི་ཀ་མ་ནི་རྒྱུ་ནོར་ལོངས་སྤྱོད་ཅིག་ག་མ་ནི་ཅང་ཕན་ཅེས་ཤིག་མེད་ཀྱག་དེ་ནི་གཞན་མའི་ཡོང་བ་གནོད་པ་སྐྱལ་ན་བཟོད་པ་སྒོམ་ཅེས་སི་གོ་སྐབས་ཐོབ་པ་ན་བཟོད་པ་སྒོམ་ན་སྐྱེ་བ་ནས་སྐྱེ་བ་ཕན་ཅེས་ནོག་གསུངས་པ་སང་། འདུག་ག་ལེ། འོ་དེ་ཟུག་ས་ཀྱག་ལེ། དེ་ཕྱིར་ཀུན་ལ་ཞེ་འགྲས་མེད་པ་དེ་བོ་གསུངས་པ་སང་ཀུན་ལ་ཟེར་ན་སེམས་ཅན་ཚང་མ་ལ་ཡ་དུས་ཀུན་ལ་ཡ། འདུག་ག་ལེ། སེམས་ཅན་ཀུན་ལ། ཞེ་འགྲས་མེད་པ་ཡ་ཟེར་ཏེ་འཁོན་འཛིན་མ་ནི་མ་མཛད་ད་ལ་འཁོན་དེ་མ་ནི་མ་བཞུགས་ས་ཡ་སུ་ཞིག་གི་ཡིན་བ་གནོད་པ་སྐྱལ་ན་ཨང་བ་བཟོད་པ་སྒོམ་ཅེས་པོ་རྒྱལ་སྲས་བྱང་ཆུབ་སེམས་དཔའ་ཀུན་ནི་ཉམས་ལེན་དེ་ཟུག་གི་མཛད་ད་ཀྱག་ཉེ་ཞའང་ཉམས་ལེན་དེ་ཟུག་གི་མཛད་ཤིག་ཟེར་མཁན་པོ་ཞིག་ཏུ་ནོག་ལེ། དེ་ནས་རང་དོན་འབའ་ཞིག་སྒྲུབ་པའི་ཉན་རང་ཡང་། མགོ་ལ་མེ་ཤོར་བཟློག་ལྟར་བརྩོན་མཐོང་ན། འགྲོ་ཀུན་དོན་དུ་ཡོན་ཏན་འབྱུང་གནས་ཀྱི། བརྩོན་འགྲུས་རྩོམ་པ་རྒྱལ་སྲས་ལག་ལེན་ཡིན། ད་བརྩོན་འགྲུས་ཟེར་མཁན་པོ་ང་དང་མེད་མཁན་པའི་ཤ་སྟེ་འཁོར་བའི་ནང་ལུས་ཏེ་ཀྱག་ལེ། ང་དང་ཆོས་ཉམས་ལེན་ཅིག་ཤེས་ཟ་དེ་ཡང་བརྩོན་འགྲུས་པོ་མེད་པ་སང་དེ་བོའི་ཐོག་ཉམས་ལེན་ཅོ་ཤེས་པོ་ཡོང་བ་མེད་ཀྱག་ལེ། དེ་སོང་པ་སང་དེ་ནས་བརྩོན་འགྲུས་དེ་ཁོ་རང་བརྩམ་དགོས་ཤེས་པོ་ཁག་ཅན་ནོག་ཟེར་ན་ག་ཟུག་ཁག་ཅན་ནོག་ཟེར་ན། དེ་ནི་རང་རང་དོན་དག་གཅིག་པོ་ང་རང་འཁོར་བའི་ནང་ནས་ཐར་ན་ལ་བསམ་མཁན་ནི་ཉན་རང་ཀུན་ནས་ཡང་དེ་ནི་རང་རང་མགོའི་ཀ་མེ་ཤོར་ར་ཙོགས་ལ་ཡ་བརྩོན་འགྲུས་ཅོ་བ་མཐོང་ན། དེ་ནི་ང་དང་ད་སེམས་ཅན་ཐམས་ཅད་འཁོར་བའི་ནང་ནས་ཐར་བཅུག་གི་ཟེར་ཏེ་སེམས་ཅན་ཐམས་ཅད་དེ་ཁུར་ཙོགས་པོ་ཁུར་དུ་ཡོད་མཁན་པོ་ཡིན་ནོག་ཡིན་ཟེར་ར་ནོག་པ། སོང་པ་སང་ང་དང་ད་བརྩོན་འགྲུས་མ་དགོས་འདུག་བ་ལེ། འོ་དེ་རེད། དེ་སོང་པ་སང་དེ་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཅེས་ཟེར་བས་ཁོ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཅེས་ཟེར་བས་སངས་རྒྱས་སུ་གོ་འཕང་ཐོབ་དགོས་སོ། དེ་བས་བརྩོན་འགྲུས་མ་བརྩམས་ན་ད་མ་ནི་ཡོང་ཅེས་མེད་ཀྱག་རྒྱལ་སྲས་བྱང་ཆུབ་སེམས་དཔའ་ཀུན་ནི་དེ་ཟུག་གི་བརྩོན་འགྲུས་ལ་ཉམས་ལེན་མཛད་རེ་ཀྱང་ང་དང་དེ་ཟུག་གི་ཉམས་ལེན་ཅོ་ཟེར་མཁན་པོ་བཤད་དེ་ནོག་ལེ། ད་དེའི་སྟེང་ནས་བསམ་གཏན་སྒོམ་པ་ཟེར་མཁན་པོ་ཞི་གནས་རབ་ཏུ་ལྡན་པས་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པར་ཤེས་བྱས་ནས། གཟུགས་མེད་བཞི་ལས་ཡང་དག་འདས་པ་ཡི། གཟུགས་མེད་བཞི་ལས་ཡང་དག་འདས་པ་ཡི། བསམ་གཏན་སྒོམ་པ་རྒྱལ་སྲས་ལག་ལེན་ཡིན་ཟེར་འདུག་ག་ལེ། དེ་ནས་ང་དང་ད་ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ཟེར་འདུག་ག་ལེ། ད་རབ་ཏུ་ལྡན་པ་ཟེར་མཁན་པོ་ད་ཞི་གནས་མཚན་ཉིད་ཚང་བ་འདུག་ག་ལེ། མཚན་ཉིད་དང་ལྡན་པ། ཞི་གནས་ཁོ་རང་ཅང་ཙ་པིག་ཙ་པིག་ཡང་ཙ་པིག་ཙ་པིག་མ་ནི་ལ་མ་མཐའ་ལ་ཡ་ཅིག་གན་ཊ་4་ཞིག་སེམས་མ་ཡེངས་ས་འདུག་ཐུབ་ཅེས་ཟེར་དེ་ཟུག་སེམས་ཅིག་ག་ཞི་གནས་ཞུ་ནོག་ལེ། དེའོ་མཉམ་པོ་མཉམ་པོ་དེ་ནི་སྟོང་ཉིད་རྟོགས་པའི་ལྷག་མཐོང་། སྟོང་ཉིད་དང་མཉམ་པོ་རྟོགས་མཁན་ནི་ལྷག་མཐོང་ད་དཔྱད་པ་བརྟག་དཔྱད་ཅོ་མཁན་ནི་ཤེས་རབ། འོ་དེ་ཟུག་ཞིག་གི་ང་དང་ཡོད། དེ་ཟུག་ཞིག་ཡོད་ན་དེ་ནི་ང་དང་ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་ཀུན་རྣམ་པར་འཇོམས་པ་ཟེར་ན་ད་ཨ་ལེ་གནས་སྐབས་ཤིག་མེད་མཁན་ཅོ་མཁན་མེད་ན་ལ་པད་མེད་མཁན་ཅོ་མཁན་ཞུས་ཏེ་ནོག་ལེ། བེལ་རྩ་བ་ནས་དེ་ཟུག་གི་མེད་མཁན་ཅོ་མཁན་པོ་ཡིན་པ་ཤེས་བྱས་ནས་ཟེར་ན་ཧ་གོ་སྟེ། གཟུགས་མེད་བཞི་ལས་ཡང་དག་འདས་པ་ཡི་ཟེར་ན། གཟུགས་མེད་རྣམ་ཤེས་ནམ་མཁའ་དང་རྣམ་ཤེས་དང་ཅི་ཡང་མེད་སྲིད་རྩེ་ཟེར་མཁན་ནི་དེ་ཟུག་གི་ང་དང་ཞི་གནས་ལྷག་མཐོང་ཀུན་མ་ནི་ལ་དེ་ཀུན་ན་ཡང་དག་འདས་པ་ཟེར་ན་དེའུ་མན་མཁན་ན་ཞི་ལྷག་ཆ་མཉམ་པ་ཞི་གནས་དང་ལྷག་མཐོང་ཡོད་པ་ཆ་སྙོམས་ཡོད་མཁན་ནི་ཡ། ཅིག་བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ་དེ་ནང་ནས་གཙོ་བོ་གཙོ་བོ་བཞི་པའི་དེ་ཟུག་གི་ཁོ་ན་ཅིག་ཞི་གནས་དང་ལྷག་མཐོང་སྟོང་ཉིད་རྟོགས་པའི་དམིགས་པ། ཡུལ་པོ་སྟོང་ཉིད་ལ་ཡང་དམིགས་པའི་ཞི་གནས་དང་། དེའི་སྒོ་ནས་ཡང་ཅིག་ལྷག་མཐོང་ཀུན་ཉམས་ལེན་མཛད་ཅེས་པོ་རྒྱལ་སྲས་བྱང་ཆུབ་སེམས་དཔའ་ཀུན་དེ་ཟུག་ཉམས་ལེན་མཛད་ད་ཀྱག་དེ་ཉེ་ཞའང་དེ་ཟུག་ཉམས་ལེན་མཛད་དགོས་སོ་ནོག་ཟེར་མཁན་པོ་ཞུ་དོན་ནོག་ལེ། ད་དྲུག་པའོ། ཨེ་ནས་ཤེས་རབ་མེད་ན་ཕ་རོལ་ཕྱིན་ལྔ་ཡིས། རྫོགས་པའི་བྱང་ཆུབ་ཐོབ་པར་མི་ནུས་པས། ཐབས་དང་ལྡན་ཞིང་འཁོར་གསུམ་མི་རྟོག་པའི། ཤེས་རབ་སྒོམ་པ་རྒྱལ་སྲས་ལག་ལེན་ཡིན་ཟེར་འདི། ད་ཅི་ཞུས་སོ་ནོག་ཟེར་ན། ཤེས་རབ་པའི་ཕར་ཕྱིན་ཟེར་མཁན་པོ་མིག་ཙོགས་ཤིག་ཡིན་ནོག་ཕར་ཕྱིན་གཞན་མ་ལྔ་བོ་ང་དང་མིག་མེད་མཁན་ཙོགས་ཤིག་ཡིན་ནོག་ལོང་བ་ཙོགས་ཤིག་ཡིན་ནོག་ཟེར་ཏེ། འདུག་བ་ལེ། ཞ་ར་ཙོགས་ཤིག་ཡིན་ནོག་གསུངས་པ་སང་ང་དང་ཤེས་རབ་པའི་ཕར་ཕྱིན་པོ་མེད་ན་ཕར་ཕྱིན་གཞན་མ་ཀུན་ང་ཉམས་ལེན་ཅོ་ན་ཡང་དེ་ནི་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་པོ་ཐོབ་ཅེས་མ་ནི་མེད་ཀ་མེད་དེ་ནོག་ཟེར་མཁན་པོ་ཤེས་ཏེ། དེ་ཐབས་དང་ལྡན་ཞིང་ཐབས་སྙིང་རྗེ་ཆེན་མོ་མཉམ་པོ་ཡོད་མཁན་ནི་འཁོར་གསུམ་རྣམ་པར་མི་རྟོག་པའི་ཟེར་ན་མཉམ་པོ་ལམ་སྒོམ་བྱེད་ཅན། སྒོམ་བྱེད་སྒོམ་མཁན་ནི་སེམས་ནང་སྒོམ་བྱེད་སི་ཅ་ལག་པོ་ནང་ཨེ་ནི་སྒོམ་པའི་བྱ་བ་ཚང་གསུམ་ཀ་ཅིག་བདེན་པར་མེད་པ་ལྟ་སྟེ་འདུག་བ་ལེ། ཨ་ཅག་མ་ནོ། འཁོར་གསུམ་རྣམ་པར་མི་རྟོག་པ། འཁོར་གསུམ་ཟེར་ག་མོ་དུས་སོ། རྣམ་པར་མི་རྟོག་པའི་ཟེར་ན། འཁོར་གསུམ་རྣམ་པར་མི་རྟོག་པའི་ཟེར་ན་བདེན་པར་ ཨེ་ནས་ཅིག་ཞེན་པ་དང་སྣང་བ་གཉིས་ཀ་མེད་མཁན་ད་ལོ་ཏོག་བཤད་ན་སྟོང་ཉིད་པོ་པའི་མངོན་སུམ་དུ་རྟོགས་མཁན་ནི་ཤེས་རབ་པོ་སྒོམ་ཅེས་པོ་རྒྱལ་སྲས་བྱང་ཆུབ་སེམས་དཔའ་ཉམས་ལེན་ནོག་ཟེར་དོ་ནོག་ལེ། རྣམ་པར་མི་རྟོག་པ་ཟེར་མི་རྟོག་ཟེར་དུ་ཅི་དང་རྟོག་ཟེར་ན་ཞེན་ཅེས་ཡིན་ནོག་ཧ་བསམ་ཅེས་དང་ཡིན་པ་ཡིན་དེ་ཟུག་ཞིག་སྣང་ཚུལ་པོ་མཐོང་ཅེས་ཙོགས་པོ། འདུག་བ་ལེ། ད་བདེན་པ་ད་དག་ས་ཡི་ཀ་བདེན་པ་གྲུབ་པ་ཟེར་མཁན་པོ་ནོག་ལེ། ཅིག་སེམས་མི་མ་བཅོས་སེམས་ནང་མ་ནི་རག་མ་ལས་ས་ཕི་ལོག་ག་ཁོ་རང་ཅ་ལག་གོ་ནི་ཡོད་མཁན་པོ་དེ་ཟུག་མེད་མཁན་མཐོང་མཁན་ནི་ང་ད་སྟོང་ཉིད་དེ་བ་མངོན་སུམ་དུ་རྟོགས་ཟེར་ན་ང་དེ་ཅིག་ལག་མཐིལ་ལི་ཀ་ཅིག་ཁ་ར་ཞིག་བོར་ཏེ་དེ་ཁ་ར་མིག་གི་མཐོང་བ་ཙོགས་ལ་དེ་ཟུག་གསལ་པོ་མཐོང་མཁན་ནི་དེ་ཟུག་ཤེས་རབ་པོ་སྒོམ་ཤེས་པོ་རྒྱལ་སྲས་བྱང་ཆུབ་སེམས་དཔའ་ཁོ་ནི་ཉམས་ལེན་དེ་ཟུག་ཟེར་ཏེ་ཡ་ནི་ཞང་དེ་ཟུག་ཟེར་དགོས་ས་ནོག་ཟེར་མཁན་པོ་ཞུས་སུ་ནོག་ལེ། ད་དེ་ཡོག་པ་ཅི་ལོ་ཟེར་ན་རང་གི་འཁྲུལ་བ་རང་གིས་མ་བརྟགས་ན། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པས། དེ་ཕྱིར་རྒྱུན་དུ་རང་གི་འཁྲུལ་པ་ལ། བརྟགས་ནས་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར། ད་དེ་ཕར་ཕྱིན་དྲུག་གི་ཉམས་ལེན་ཀུན་རྒྱལ་ལ་ཞིག་རྒྱུ་ཆེ་ཟེར་ཕི་ཡ། དེ་དག་ས་ཡི་ཀུན་ང་ད་ཡི་ཟུག་མཛད་དགོས་ས་ནོག་ཟེར་དེ་ནོག་ལེ། དེ་ནི་རང་རང་ཡང་སྐྱོན་མཐོང་སྟེ་རང་རང་ཡང་སྐྱོན་ཧ་གོ་སྟེ་དེ་བོ་མེད་མཁན་བཅོ་དགོས་ས་ནོག་ཟེར་ཏེ་རང་རང་སྐྱོན་མ་ནི་རིས་སུ་བཅོས་དང་སྦས་ཏེ་བོར་གཞན་མའི་སྐྱོན་པོ་མ་ནི་ཆུང་ཅིག་མ་ནི་མེད་ནང་པ་མི་ཡ་ཟུག་བཅོས་ཟུག་བཅོས་ན་དེ་ནི་རང་རང་གནོད་དེ་མ་ནི་རང་རང་ཕན་ཐོགས་ཤིག་མ་ནི་ཡོང་བ་མ་ནོག་གསུངས་ཏོ། རང་རང་ཡར་རྒྱས་མ་ནི་ཆ་མ་ནོག་དེ་ནི་རང་རང་ཐུ་བ་ཐུ་བ་རང་རང་སྒྲིབ་པ་མ་མ་དེ་ནི་ལན་ཆགས་བུ་ལོན་པོ་མ་མ་ཞིག་མ་ནི་དེ་ཕན་ཐོགས་མ་ནི་ཆ་མ་ནོག་སྐྱོད་པ་སང་རང་རང་འཁྲུལ་བའོ་རང་རང་ཅིག་སྒོ་གསུམ་ལུས་ངག་ཡིད་གསུམ་མའི་ནོར་འཁྲུལ་པོ་ཅི་ཞིག་སོང་དུས་དང་རང་རང་བརྟག་དཔྱད་རྒྱལ་ལ་བཅོ་དགོས་ས་ནོག་ཟེར་ཏེ་དེའོ་གལ་ཏེ་བརྟག་དཔྱད་རྒྱལ་མ་མཛད་ན་དེ་ནི་རང་རང་ད་ཆོས་པ་ཞིག་ཙོགས་ཤིག་ཚུལ་ལ་ཡོད་ན་ཡང་དེ་ནི། ཅོ་ཅེས་པོ་རང་རང་ལུས་ངག་ཡིད་གསུམ་ནས་ཅིག་ཉམས་ལེན་པོ་ང་ད་ཆོས་པ་མ་ནི་མན་མཁན་ཅིག་གི་ཚུལ་ལ་དེ་ཟུག་ཞིག་ཆ་སྲིད་པ་ནོག་ཟེར་ཏེ། ཆོས་དང་མ་ནི་མ་མཐུན་མཁན་ལས་མང་པོ་ཞིག་ཅོ་སྲིད་པ་ནོག་ཟེར་ཏེ་ལུས་ངག་ཡིད་གསུམ་ནས། དེ་བས་སོང་པ་སང་ནམ་རྒྱུན་དུ་ཡང་ཞག་དང་ནས་ང་ད་རང་རང་ནོར་འཁྲུལ་ལ་ཡང་བརྟག་དཔྱད་རྒྱལ་ལ་མཛད་དེ་དེ་ནོར་འཁྲུལ་ཡིན་མཁན་པོ་ཤེས་ཏེ་དེ་བོ་སྤང་དགོས་ཤེས་པོ་རྒྱལ་སྲས་བྱང་ཆུབ་སེམས་དཔའ་ཀུན་ཉམས་ལེན་མཛད་དེ་ཀྱང་ཉིད་ཀྱང་དེ་ཟུག་མཛད་དགོས་ས་ནོག་ཟེར་མཁན་པོ་ཞུས་ཏེ་ནོག་ལེ། དེ་ནས་ཉོན་མོངས་དབང་གིས་རྒྱལ་སྲས་གཞན་དག་གི། ཉེས་པ་གླེང་ན་ཡང་བདག་ཉིད་ཉམས་འགྱུར་བས། ཐེག་པ་ཆེ་ལ་ཞུགས་པའི་གང་ཟག་གིས། ཉེས་པ་མི་སྨྲ་རྒྱལ་སྲས་ལག་ལེན་ཡིན་ཟེར་ཏེ། ང་ད་ཡང་ཉོན་མོངས་དབང་གིས་ཟེར་ན་ད་སེམས་མེད་ན་ད་ཕྲག་དོག་ཡོད་ད་ཉོན་མོངས་ཕྲག་དོག་ཙོགས་སེ་དབང་གིས་ཅིག་ཡང་ན་ཁོང་ཁྲོ་དང་ཕྲག་དོག་དང་ད་དེ་ཟུག་སེམས་རྩོག་པོ་སྒོ་ནས་དེ་ཟུག་གི་ནས་སེམས་དེ་ཟུག་རྩོག་པོ་སྒོ་ནས་ཅིག་བཞག་སྟེ་ཞུ་དོན་ད་གཙོ་བོ་ཕྲག་དོག་ག་སྦྱར་ན། དེ་ཟུག་གི་དབང་གིས་རྒྱལ་སྲས་བྱང་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་གཞན་མས་ཅིག་ང་དང་སྐྱོན་ཨི་ཟུག་འདུག་ཨ་ཟུག་འདུག་ཨི་ཟུག་འདུག་གླེང་ན་ཟེར་ན་ཟེར་ཅེས་པོ། སྐྱོན་ཟེར་ན་གཞན་མ་ཅང་མེད་ཀྱང་རང་རང་ཡང་ཅིག་ཡོན་ཏན་པོ་ཅིག་འགྲིབ་སྟེ་ཉམས་སུ་ཆ་ནོག་ཟེར་དོ་ནོག་སྐྱོད་པ་སང་ཐེག་པ་ཆེ་ལ་ཞུགས་པའི་གང་ཟག་གི་ཐེག་པ་ཆེན་པོའི་ལམ་ལ་ཞུགས་སོད་ཀ་ནས་ང་དང་བྱང་ཆུབ་སེམས་དཔའ་ཀུན་ནས་ཟེར་དོ། ད་གི་ས་མེད་མཁན་ཆོས་ན་ཐེག་པ་ཆེན་པོའི་ལམ་ལ་ཞུགས་སོད་ཀ་ནས་བྱང་ཆུབ་སེམས་དཔའ་ཀུན་ནས་ད་རང་རང་སྐྱོན་མཐོང་ན་ཡང་དེ་ཟུག་མ་ནས་མི་མོལ་ཅེས་པོ་རྒྱལ་སྲས་བྱང་ཆུབ་སེམས་དཔའ་ཀུན་ནས་ཉམས་ལེན་ཡིན་ནོག་ཟེར་དོ་ནོག་ལེ། ད་གང་ཟག་གིས་ཟེར་མཁན་པོ་ས་ཡོད་མཁན་ཡང་དུ་བཅོས་ན་ཐེག་པ་ཆེ་ལ་ཞུགས་སོད་ཀ་ནས་ང་དང་གང་ཟག་ཐེག་པ་ཆེན་པོ་བ་ཡིན་ཟེར་མཁན་ཡང་ཐེག་པ་ཆེན་པོ་ལམ་ལ་ཞུགས་སོད་ཀ་ནས་བྱང་ཆུབ་སེམས་དཔའ་ཞིག་གིས་བྱང་ཆུབ་སེམས་དཔའ་གཞན་མའི་སྐྱོན་མ་ནས་མོལ་ལ་མ་ནོག་ཟེར་ཏེ་མི་གཞན་མའི་སྐྱོན་མ་ནས་མོལ་ལ་ནོག་དེ་ཁོ་ནས་དེ་ཟུག་གི་ཉམས་ལེན་མཛད་ད་ནོག་དེ་ནས་ང་དང་གཞན་མའི་སྐྱོན་པོ་མ་ནས་ཟུག་ཅོ་བ་ས་མ་ནོག་ཟེར་ཏེ་གཞན་མའི་སྐྱོན་ཟེར་ཏེ་གཞན་མ་མ་ཕན་རང་རང་ཕུང་། རང་གཞན་གཉིས་ཀ་ཕུང་བ་ནོག་གསུངས་པ་སང་མི་གཞན་མའི་སྐྱོན་མ་ནས་དེ་ཟུག་བདལ་ཏེ་ཡོད་ཙ་ནའང་མི་གཞན་མའི་སྐྱོན་མ་ནས་ཟེར་དགོས་ས་མ་ནོག་ཟེར་ཏེ་འོ་ན་གཞན་མ་རྒྱབ་ནས་སྤེ་ར་བེ་ར་མི་འདྲ་མི་འདྲ་ཟེར་ཏེ་དེ་ཟུག་མ་ནས་ཟེར་དགོས་ས་མ་ནོག་ཟེར་མཁན་པོ་ཞུས་ཏེ་ནོག་ལེ། ད་དེ་སྟེང་པོ་ནས་བསྙེན་བཀུར་དབང་གིས་ཕན་ཚུན་རྩོད་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་ལ་ཟེར་ཏེ། མཛའ་བཤེས་ཁྱིམ་དང་སྦྱིན་བདག་ཁྱིམ་པ་ལ་ཡང་ཆགས་པ་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར་ཏེ། བསྙེན་བཀུར་དབང་གིས་ཟེར་ན་དེ་ནི་རང་རང་རྒྱུ་ནོར་ལོངས་སྤྱོད་ཐོབ་ཅེས་ཤིག་དང་ཡང་ན་གུས་པ་དང་བརྩི་བ་ཞིག་ཐོབ་ན་བསམ་སྟེ། དེ་ནས་ཨ་བོ་ཡོང་བ་ཅིག་ཕན་ཚུན་རྩོད་འགྱུར་ཞིང་ཟེར་ན་ཨ་བོ་ཡོང་བ་ཅིག་དེ་ཡང་ཁ་ནས་མ་རྩོད་པ་འཛིང་མོ་བཏང་ཅེས། ཡིན་དོ་ལེ་ཁ་འཛིན་བཏང་ཅེས། མ་ཚད་ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་ལ་ཟེར་ཏེ་རོ་འདུག་ལེ། དེ་ནས་དེའུ་མ་ཚད་དེ་ནས་ཡང་རང་རང་ཐོས་པ་དང་བསམ་པ་དང་སྒོམ་པ་སྒོ་ནས་ཅིག་ཉམས་ལེན་སྒོ་ནང་ཉམས་མ་ནོག་ཟེར་དོ། སྐྱོད་པ་སང་མཛའ་བཤེས་ཁྱིམ་དང་སྦྱིན་བདག་ཁྱིམ་པ་ལ་ཟེར་ཏེ་ད་མཛའ་བཤེས་ཟེར་ན་རང་རང་གཉེན་དང་གྲོགས་པོ་ཡིན་མཁན་ནས་ཁྱིམ་ནང་དེ་ནས་རང་རང་ནམ་རྒྱུན་ནས་སྦྱིན་བདག་མཛད་མཁན་ནས་དེ་ཚོ་ཁྱིམ་ཀུན་ལ། ཆགས་པ་མཛད་དགོས་ས་མ་ནོག་ཟེར་ཏེ་ནོག་ལེ་འདུག་ག་འོ་དེ་ཟུག་ནོག་ཅི་ཟེར་ན་དེ་ཟུག་ག་ཁོ་ལ་ཅིག་ཆགས་ན་རང་རང་ཐོས་བསམ་སྒོམ་པའི་བྱ་བའང་ཉུང་ཆ་ནོག་ཉམས་སུ་ཆ་ནོག་དེ་ནས་ཨ་བོ་ཡོང་བ་ཕན་ཚུན་རྩོད་པ་རྩོད་ཅེས་དང་ཡོང་ནོག་ཞུ་དོ་ནོག་ལེ། འོ་གསུངས་པ་སང་དེ་ཟུག་ཆགས་པ་སྤང་དགོས་ས་ནོག་ད་ཆགས་པ་བོ་ག་ཟུག་སྐྱེ་ནོག་ཟེར་ན་རྒྱུ་ནོར་ལོངས་སྤྱོད་དང་གུས་པ་དང་བརྩི་བ་གུན་ན་ཅིག་ཆགས་ཏེ་དེ་གུན་ཐོབ་ན་བསམ་ཤེས། དེ་གུན་ན་ཆགས་ཏེ་ང་དང་དེ་ཟུག་པའི་ཁོ་རང་ཆགས་པ་སྐྱེ་ནོག་དེ་ཙོགས་སི་ཆགས་པ་གུན་ང་དང་སྤང་དགོས་ས་ནོག་ཟེར་ཏེ་སུ་བ་ཆགས་པ་སྐྱེ་ནོག་ཟེར་ན་མཛའ་བཤེས་ཁྱིམ་དང་སྦྱིན་བདག་གི་ཁྱིམ་གུན་ན་སྐྱེ་ནོག་ཟེར་མཁན་པོ་ནོག་ལེ། དེའི་སྟེང་ནས་རྩུབ་མོའི་ཚིག་གིས་གཞན་སེམས་དཀྲུགས་འགྱུར་ཞིང་། རྒྱལ་བའི་སྲས་ཀྱི་སྤྱོད་ཚུལ་ཉམས་འགྱུར་བས། དེ་ཕྱིར་གཞན་གྱི་ཡིད་དུ་མི་འོང་བའི། ཚིག་རྩུབ་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར་ཏེ་འདུག་ག་ལེ། དེ་ནས་ང་དང་སྤེ་ར་རྩོག་པོ་གཞན་མ་སེམས་མ་གནོད་ཅེས་ཕོག་ཅེས་སི་སྤེ་ར་རྒྱལ་སྲས་བྱང་ཆུབ་སེམས་དཔའ་གུན་ནས་མོལ་ལ་མེད་ཀྱག་དེ་བོ་དཔེ་དེ་ང་དང་དེ་ཉམས་ལེན་ཆོག་སོང་། འོ་ན་ཅི་བས་མོལ་ལ་ཀྱག་ཟེར་ན་ཅི་བས་མོལ་ལ་མེད་ཀྱག་ཞུ་ན། དེ་ནས་གཞན་མ་གནོད་ཅེས་སི་དེ་རུ་ཚིག་རྩུབ་པོ་མོལ་ན། དེ་བས་གཞན་མ་ཅང་མེད་ཀྱག་ཁོ་རི་སྡིག་པ་རིགས་གཞན་མའི་ཆུན་ལ་སེམས་འཁྲུགས་ཟེར་གཞན་མའི་སེམས་མེད་ན་སྐྱིད་པོ་མེད་མཁན་ཆོ་ནོ་ཟེར་ཏེ། དེ་ནས་རང་རང་ཡང་བྱང་ཆུབ་སེམས་དཔའི་ཁོ་རང་ཅིག་ང་དང་ལུས་ངག་ཡིད་གསུམ་དེ་ན་དམིགས་བསལ་ལས་ངག་གི་ཁོ་རང་པའི་འཇམ་པ་རན་པ་ཟེར་ཏེ་དེ་ཟུག་པའི་ཁོ་རང་ངག་གི་ཡོན་ཏན་དེ་ཟུག་མ་ནི་མང་པོ་ཞིག་ཡོད་ཀྱག་དེ་དེ་ཀུན་ནི་ང་དེ་ཉམས་མ་ནོག་ཟེར་ཏེ་དེ་ནོ། གསུངས་པ་སང་གཞན་མའི་སེམས་མེད་ན་མ་ནི་མི་བབ་ཅེས་ཚིག་རྩུབ་པོ་མ་ནི་མོལ་དགོས་ས་མ་ནོག་དེ་བྱང་ཆུབ་སེམས་དཔའ་ཀུན་ནའང་དེ་ཟུག་གི་ཉམས་ལེན་མཛད་དེ་ནོག་ཟེར་རམ་པོ་ཞུ་ནོག་ལ། ཉོན་མོངས་གོམས་ན་གཉེན་པོས་བཟློག་དཀའ་བས། དྲན་ཤེས་སྐྱེས་བུའི་གཉེན་པོས་མཚུངས་ཟིན་ནས། ཆགས་སོགས་ཉོན་མོངས་དང་པོ་སྐྱེས་མ་ཐག་འབུར་འཇོམས་བྱེད་པ་རྒྱལ་སྲས་ལག་ལེན་ཡིན་ཟེར་ན་ཅི་ཞུ་ཐུབ་ནོག་ཟེར་ན། ཉོན་མོངས་པོ་ཅིག་འདོད་ཆགས་ཞེ་སྡང་གཏི་མུག་ཅི་ཞིག་ཡིན་ནའང་འདོད་རྔམ་ཡིན་ནའང་ག་ཟུག་ཞིག་ཡིན་ནའང་དེ་ཟུག་སྐྱེ་ཟ་ནས་ཟེར་དོ། གཉེན་པོ་བཟློག་དཀའ་བས་ཟེར་ནོ། ཡང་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 ང་དང་དེ་སྐྱེ་ཟ་ནས་སྐྱབས་མེད་མཁན་བཅོ་མ་ཆོག་ད་དེ་སྟིང་ནས་ཟུག་བཅོས་པ་རིག་སྟིང་ནས་ཉམས་ལེན་བཅོས་པ་རིག་སྟིང་ནས་ཉམས་ལེན་བཅོས་པ་རིག་ཟེར་ཏེ་བོར་ན་དེ་དེ་ཉོན་མོངས་པོ་མ་གོམས་སུ་གོམས་སུ་ཤུགས་ཆེ་ཆེ་ཆ་ནོ་ཟེར་དོ། དེའུ་ཆ་ན་དེ་ནི་སྟིང་ནས་ང་དང་གཉེན་པོ་དེའུ་ང་དང་དཔེར་ན་འདོད་ཆགས་ཙོགས་ཤིག་ཡིན་ན་ད་དཔེ་འདོད་ཆུང་ཆོག་ཤེས་ད་ཡོད་ན་ཆ་ན་འགྲིག་ག་ལ་བསམ་པའི་དེ་ཟུག་བསམ་མཁན་པའི་སྟིང་ནས་ཡང་ན་དཔེ་མེད་མཁན་བཅོ་ཅེས་པོ་མ་ནི་དཀགས་པོ་ཞིག་ཆ་ཀྱག་ཟེར་དོ་ནོག་ལེ། སོང་བ་དང་དྲན་ཤེས་ཟེར་ན་དེ་ནི་ང་དང་ཅིག་དྲན་པ་དང་ཤེས་བཞིན་འདུག་བ་ལེ། དེ་ནི་བསླབ་བྱ་དྲན་ཅེས་དང་དེ་ནི་ང་དང་ག་ཟུག་འདུག་དེ་ཟུག་འདུག་ག་སེམས་མི་ན་གཉེན་པོ་སྐྱེ་རུག་ག་སྐྱེ་མི་རུག་ག་སེམས་མི་ན་ཟུག་འདུག་ག་མེད་བྱ་ར་ཆོག་ག་ནི་བརྟག་དཔྱད་ཆོག་ག་ནི། འོ། དེ་ཟུག་དེ་བོ་སྐྱིད་པོ་ཞིག་ག་དཔེ་བྱ་སྟེ་དེ་བོ་གཉེན་པོ་ཡི་མཚུངས་སུ་ན་གཉེན་པོ་ཅི་ནོག་ཟེར་ན་ད་ང་དང་ཁོང་ཁྲོ་ཙོགས་ཤིག་བྱས་ན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་བྱམས་དང་སྙིང་རྗེ་བཟོད་པ་དེ་ཙོགས་དེ་ཟུག་གི་ཅིག་མཚོན་ཙོགས་པོ་ཁུར་ཏེ་དེ་ནས་ང་དང་ཆགས་པ་དང་ཞེ་སྡང་ཙོགས་སུ་ཉོན་མོངས་པོ་ཅབ་ཅབ་སྐྱེ་ན་མཉམ་པོ་ཅབ་ཁོ་རང་འབུར་འཇོམས་བྱེད་པ་ཟེར་ན་ཁ་ཐོག་ག་ཙ་པིག་ཞིག་སྐྱེས་ཏེ་ཡོད་ན་མཉམ་པོ་ཅབ་མེད་མཁན་བཅོ་དགོས་ཟེར་ནོག་ཟེར་ཏེ་ཁ་གྲངས་ཁ་གྲངས་ཁྲེལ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 ་ལ། ཁ་གྲངས་ཁ་གྲངས་ཅིག་དེ་ཟུག་ཉོན་མོངས་པའི་ཅབ་སྐྱེ་དང་ཅབ་མེད་མཁན་བཅོ་དགོས་ཟེར་ན་མ་ནི་ད་དེ་སྟིང་མ་ཞིག་ཉམས་ལེན་བཅོས་པ་རིག་སྟིང་མ་ཉམས་ལེན་བཅོས་པ་རིག་ཟེར་ན་དེ་ཚགས་པ་དེ་ནི་ཉོན་མོངས་པོ་རྒྱས་ཏེ་ཆེ་ཆེ་ཆེ་ཀྱག་དེ་ཟུག་བྱས་ན་མ་ནི་སྤང་ཅེས་ལ་ཁག་པོ་ཀྱག་སོང་པ་དང་ཁ་གྲངས་ཁ་གྲངས་སྤངས་ཏེ་མེད་མཁན་བཅོ་དགོས་ཟེར་ནོག་ཟེར་མཁན་པོ་ཞུས་ཏེ་ནོག་ལེ། དེ་ནི་དེའི་སྟེང་ནས་ཅི་ལོ་ཟེར་ན། མདོར་ན་གང་དུ་སྤྱོད་ལམ་ཅི་བྱེད་ཀྱང་། རང་གི་སེམས་ཀྱི་གནས་སྐབས་ཅི་འདྲ་ཞིག་རྒྱུན་དུ་དྲན་དང་ཤེས་བཞིན་ལྡན་པ་ཡིས། གཞན་དོན་སྒྲུབ་པ་རྒྱལ་སྲས་ལག་ལེན་ཡིན་ཟེར་ཏེ། ད་དོན་དག་མདོར་བསྡུས་ཤིག་བཅོས་ཏེ་བཤད་ན་ཉམས་ལེན་པོ་ཚང་མ། ཅི་ན་ཡུལ་དང་དུས་ག་རུ་ཡིན་ན་ཡང་ཟེར་ཏེ་རང་རང་སྤྱོད་ལུས་ངག་ཡིད་གསུམ་མའི་སྤྱོད་ལམ་ཅི་ཞིག་སྤྱོད་ན་ཡང་ཟེར་ཏེ། རང་གི་ཅིག་སེམས་ཀྱི་གནས་སྐབས་ཟེར་དུས་ལ་སེམས་ཀྱི་གནས་སྐབས་ཅི་འདྲ་ཞིག་རང་གི་སེམས་ནི་ག་ཟུག་ཞིག་བསམ་འདུག་རང་རང་ཀུན་སློང་པོ་ག་ཟུག་ཞིག་འདུག་དེ་བོ་བེད་ཁོ་རང་དུས་རྒྱུན་དུ་དྲན་པ་དང་ཟེར་ན་བེད་ལྡན་པ་བེད་ཡི་ཟུག་ཞིག་བཅོ་དགོས་ས་བཅོ་དགོས་ས་མེད་ས་དེ་བསླབ་བྱ་ཀུན་བསམ་ཤེས་པོ་དང་ཤེས་བཞིན་ཟེར་ན་བརྟག་དཔྱད་བཅོས་ཟེར་དེ་ཉིད་རང་ལུས་ངག་གི་ཟུག་ཞིག་བཅོས་ས་ནས་ཉིད་སེམས་མི་ནང་ན་རྒྱལ་ལ་ཞིག་བསམ་འདུག་ག་ལྡན་པ་ཆོས་སུ་ཆ་རུ་ག་དེ་ཟུག་ག་བརྟག་དཔྱད་མཛད་དགོས་ཤེས་པོ་དེ་དེ་ཟུག་གི་སྒོ་ནས་ཅིག་གཞན་དོན་གཞན་མའི་སེམས་ཅན་གཞན་མའི་དོན་དག་སྒྲུབ་དགོས་ཤེས་པོ་དེ་སེམས་ཅན་གཞན་མའི་དོན་དག་ག་ཆོས་ཉམས་ལེན་བཅོ་དགོས་ཤེས་པོ་རྒྱལ་མ་ན་ཁག་ཅན་ཡིན་ནོག་རྒྱལ་སྲས་བྱང་ཆུབ་སེམས་དཔའ་སྒོ་ནས་དེ་ཟུག་གི་ཉམས་ལེན་མཛད་དེ་ནོག་ཉིད་ཀྱང་དེ་ཟུག་གི་བཅོ་དགོས་ཟེར་ནོག་ཟེར་མཁན་པོ་ཞུས་ཏེ་ནོག་ལེ། དེ་མཐའ་མ་བ་ད་རྒྱལ་སྲས་བྱང་ཆུབ་སེམས་དཔའི་བསླབ་པ་ཉམས་ལེན་37ནས་ཡང་37པ་བོ་ཅི་ནོག་ཞུ་ན་འདི་ལྟར་བརྩོན་པས་ཟེར་ན་དེ་ཙོགས་ལ་ད་བྱང་ཆུབ་སེམས་དཔའི་ཉམས་ལེན་37པ་ཅིག་བརྩོན་འགྲུས་འབད་བརྩོན་མཉམ་པོ་ང་དང་ཉམས་ལེན་པའི་དེ་ཀུན་ང་དང་ཉམས་ལེན་མཛད་དེ་དགེ་བ་རྣམས་ཟེར་ན་དགེ་བ་ག་ཟུག་ཞིག་བསགས་ཏེ་ཡོད་དང་དེ་ཀུན་ཟེར་དོ་ནོག་ལེ། མཐའ་ཡས་འགྲོ་བའི་སྡུག་བསྔལ་སེལ་བྱེད་ཅེས་ཏེ་མཐའ་ཡས་རང་གཅིག་པའི་དོན་དག་མ་ནི་ལ་ཡོད་པའི་སེམས་ཅན་མཐའ་ཡས་པ། དེ་བའི་སྡུག་བསྔལ་དེ་འདུག་ག་ལ་དེ་བོ་ཁ་གྲངས་ཁ་གྲངས་ཅིག་ཙ་པིག་ཙ་པིག་ཞིག་བཟོས་ན་ན་ཚ་ཙོགས་ཤིག་དང་ཡང་ཅིག་ང་དང་ངན་སོང་གི་སྡུག་བསྔལ་ཙོགས་ཤིག་དང་ཡང་ཙ་པིག་ཞིག་བཀྲ་མི་ཤིས་པ་ཙ་པིག་ཙ་པིག་མེད་མཁན་ཆོས་ཤིག་སི་ཕི་ཡ་མ་ནི་ལག་པའི་འཁོར་བའི་སྡུག་བསྔལ་ནས་ཡ། སེལ་བྱེད་དེ་བོ་མེད་མཁན་ཆོས་ཤིག་སི་ཕི་ཡ་ཞུ་དོ་ནོག་ལེ། འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཀྱིས་ཟེར་ན། ང་དང་ཞིག་བྱང་ཆུབ་བསྔོ་བ། འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཀྱིས་ཟིན་པས་ཟེར་དོ། དེ་ནས་སེམས་མེད་ནའང་ང་དང་ཅིག་ང་དང་ཉམས་ལེན་བཅོ་ཅེས་པོ་དང་ཉམས་ལེན་པོ་ནང་། དེ་ནས་དེ་ག་ཟུག་ཞིག་ཉམས་ལེན་བཅོ་དེ་ཉམས་ལེན་ནི་ཡུལ་དེ་ཚང་ཀ་ཅིག་བདེན་པར་མ་གྲུབ་པ། འོ་དེ་བོ་ཅིག་བསམ་སྟེ་བསམ་མེད་ན་མཉམ་པོ་ང་དང་དགེ་བ་དགེ་སྦྱོར་ག་ཟུག་ཞིག་བཅོ་ཚུལ་དང་དེ་བོ་རྒྱལ་སངས་རྒྱས་སི་གོ་འཕང་ཐོབ་པའི་རྒྱུར་འགྱུར་བར་ཤོག་ཅིག་བསམ་པས་དེ་འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཐར་ཅིག་བསམ་པས་དེ་ཟུག་ང་དང་དེ་ཟུག་ང་དང་བསྔོ་བའི་ཉམས་ལེན་པོ་ རྒྱལ་སྲས་བྱང་ཆུབ་སེམས་དཔའ་ཀུན་ནའང་ཉམས་ལེན་དེ་ཚོ་མཛད་དེ་ཀྱག་དེ་ནི་ཉེ་ཞའི་ཡང་དེ་ཚོ་ཉམས་ལེན་མཛད་ཅིག་ཟེར་མཁན་པོ་ཞུས་སོ་ནོག་ལེ། དེ་བོ་སོང་ང་། ད་དེའི་སྟེང་པོ་ནི་ང་དང་དེ་བོ་ནང་མཉམ་པོ་དེ་ནི་ཉམས་ལེན་37་པོ་ཚར་ཏེ་ཀྱག་ད་དེ་རིང་བྱེད་པའང་གཞན་ལ་ཕན་པའི་དོན་དུ་ད་དེ་ཟུག་པོ་རྒྱལ་སྲས་དངུལ་ཆུ་ཐོགས་མེད་དེ་མཛད་དགོས་མཛད་ཀྱག་དེ་མཛད་དེ་ན་དེ་ཐ་མ་བོ་དེ་ནི་ང་དང་ཨེ་ནི་ཕུན་ཚོགས་བཞི་ལྡན་ཕུན་སུམ་ཚོགས་པ་བཞི་ལྡན་ཟེར་ཏེ། ཕུན་སུམ་ཚོགས་པ་ཨེ་ནི་ད་གནས་བཞི་ཙོགས་ཤིག་ཅི་ཟེར་ན། ཅི་བརྩམས་ཅེས་པོ་ཅི་བརྩམས་ཀྱག་ཟེར་མཁན་པོ་ནང་གཅིག་དོན་དག་ཅི་ཕི་ཡ་བརྩམས་ཀྱག་ཟེར་མཁན་པོ་ནང་གཉིས། སུས་བརྩམས་ཀྱག་ཟེར་མཁན་པོ་ནང་གསུམ། ཨེ་ནི་ས་ཆ་བོ་ག་རུ་བརྩམས་ཀྱག་ཟེར་མཁན་པོ་ནང་བཞི་བོ་ཨི་ཀ་བསྟན་ན་ནོག་ལྟོས་ས་ལེ། བྱེད་པའང་གཞན་ལ་ཕན་པའི་དོན་དུ་བྱེད་པའང་ཟེར་མཁན་པོའི་སྐབས་ལ་ཡ། ཅི་ཞུས་སོང་ཟེར་ན་འོ་ད་དེ་ཙོགས་ཏེ་ང་དང་རྒྱལ་སྲས་ལག་ལེན་37་པོ་ཞུས་ཏེ་ནོག་ལེ། དེ་བོ་ག་ཅི་ཞུས་ཏེ་ནོག་གང་བརྩམ་བྱ་ཅི་བརྩམ་བྱེད་ཟེར་གཞུང་པོ། དེ་ནི་གང་གི་ཕྱིར་བརྩམས་པ་ཅི་ཕི་ཡ་བརྩམས་ཏེ་ནོག་ཟེར་ན། གཞན་ལ་ཕན་པའི་དོན་དུ་གཞན་སེམས་ཅན་ཐམས་ཅད་ལ་ཡང་ཕན་ཅེས་སི་ཕི་ཡ། གཞན་སུ་ཞིག་གལ་ཏེ་རྒྱལ་སྲས་བྱང་ཆུབ་སེམས་དཔའི་ཉམས་ལེན་ལ་ཡང་ཉམས་ལེན་མཛད་དུ་འདོད་མཁན་ཤེས་དུ་འདོད་མཁན་མཁྱེན་དུ་འདོད་མཁན་དེ་ཟུག་ཞིག་ག་ཕན་ཐོགས་ཅེས་སི་ཕི་ཡ། སུས་བརྩམས་ཏེ་ནོག་ཟེར་ན་ལུང་དང་རིགས་པ་སྨྲ་བའི་བཙུན་པ་ཟེར་དོ། ཐོགས་མེད། དངུལ་ཆུ་ཐོགས་མེད་བཟང་པོ་ཟེར་མཁན་པོ། ལུང་དང་རིགས་པ་སྨྲ་བ་ཟེར་ན་ལུང་དང་རིགས་པ་སྨྲ་བ་ཟེར་ན་ཅི་ཞུས་ཏེ་ནོག་ཟེར་ན། ད་བརྩམས་ཚུལ་བོའང་ག་ཟུག་ཞིག་ལ་བརྩམས་ཀྱག་ཟེར་ན། ཁོ་རང་ག་ཟུག་ཞིག་ཅི་ཞིག་གསུངས་ཏེ་ཡོད་ན་ཡང་གསུང་ཅེས་པོ་ཁུངས་པོ་ཡ། རང་རང་ཅིག་སེམས་ནས་བཅོས་ཏེ་རང་རང་ཅིག་སེམས་ནས་བསམས་ཏེ་བཅོས་ཏེ་མ་ན་ལ་ཡ། ལུང་། ལུང་ཟེར་ན་སངས་རྒྱས་སི་བཀའ་འགྱུར་སངས་རྒྱས་སི་གསུང་བ་བསྟན་ཏེ། འདུག་ག་ལེ། ཁུངས་པོ་སངས་རྒྱས་སི་གསུང་པོ་བོར་ཏེ། གཞི་བཞག་སྟེ་སངས་རྒྱས་སི་གསུང་ནང་བཞིན་ནི་ཟེར་ཏེ་ནོག་ལེ། རིགས་པ་སྨྲ་བ་ཟེར་ན་བཤད་ཅེས་སི་ཚུལ་པོ་ང་དང་རྒྱུ་མཚན་ནང་མཉམ་པོ་བཤད་མཁན་ནི་ཟེར་ཏེ་ནོག་ད་བཙུན་པ་ཟེར་ན་ང་དང་ལུས་ངག་ཡིད་གསུམ་མི་སྤྱོད་པ་ཀུན་པའི་ཞི་ཞིང་དུལ་བ། དེ་བོའང་བཙུན་པ་ཟེར་ནོག་ལེ། དེ་ནས་ངག་གི་པའི་གཟུགས་པོ་ཞི་ཞིང་དུལ་བ་ངག་གི་ངག་འཁྱལ་ནང་པའི་དོན་དག་མ་ནི་རྒྱུ་མཚན་མ་ནི་མེད་མཁན་དེ་ཟུག་མ་ཞུ་མཁན་པོ་བཙུན་པ་ཞུ་ནོག་ཡང་ད་བཙུན་པ་ཟེར་མཁན་པོ་སྤྱི་བཏང་ནས་ཡང་ང་དང་རབ་བྱུང་སྤྱིའི་མིང་ཙོགས་ཤིག་ལ་ད་ནི་ང་དང་བཙུན་པ་ནང་བཙུན་མ་ཟེར་ཏེ་ནི་གྲྭ་པ་ནང་བཙུན་མོ་ཚང་མ་ལ་ཅིག་བཙུན་པ་བཙུན་མ་ཟེར་ཅིག་ཞུ་ནོག་ད་དེ་ཟུག་ཡང་ཡིན་ནོག་ལེ། བཙུན་པ། དེ་ནི་མིང་པོ་ཐོགས་མེད་ཟེར་མཁན་པོ་ཟེར་མཁན་པོ། དེ་ནས་ཡུལ་ཀི་ཏབ་པོ་བརྩམས་མཁན་པོ་ཡིན་ནོག་ཟེར། དེ་ནས་ག་རུ་བརྩམས་ཀྱག་ཟེར་ན་དེ་ནི་དངུལ་ཆུ་ཟེར་མཁན་པོའི་ཡུལ་པོ། རིན་ཆེན་བྲག་ཕུག་རིན་ཆེན་ཕུག་ཏུ་ཟེར་ན་ད་དེ་དངུལ་ཆུ་ཟེར་མཁན་པོའི་ས། ད་རིན་ཆེན་ཕུག་ཟེར་མཁན་ནི་ང་དང་ཨི་ཟུག་ཤོད་ཅེས་ཟེར་བ་ལས་ང་དང་བྲག་ཕུག་ཅིག་ཟེར་ཙོགས་ཤིག་ཡིན་ཅེས་འདུག་ག་དེ་རུ་ང་དང་སྦྱར་བའོ་ཟེར་ན་དེ་རུ་ང་དང་ཨི་ཀི་ཏབ་པོ་དེ་རུ་བརྩམས་མ་མཛད་ཀྱག་ཟེར་མཁན་པོ་ཡིན་ནོག་ལེ། དེ་ལྟེ་བ་ན་མཉམ་པོ་དེ་རིང་ཡི་གུ་ཡི་གཟུགས་ཡིན། དེ་ནི་འཇམ་དཔལ་དཔའ་བོས། ཇི་ལྟར་མཁྱེན་པ་དང་ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།